ན་མོ། ཕྱོགས་བཅུ་གང་དག་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེ་འདིར་སྟོན་པ་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ་ཨཱརྱ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པའི་བྱང་ཆུབ་ཀྱི་སེམས་མངོན་དུ་བཏང་ནས་དམ་པའི་ཆོས་ལེགས་པར་གསན་པ་གནང་བར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་དེ་ནི། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཞལ་སྔ་ནས་མཛད་པའི་ཚད་མ་སྡེ་བདུན་མདོ་དང་བཅས་པའི་དགོངས་པ་ཕྱིན་ཅི་མ་ལོག་པར་འགྲེལ་བར་བྱེད་པའི་ཚད་མ་རིགས་པའི་གཏེར་གྱི་དོན་གསལ་བར་བཤད་པ་འདི་ཉིད་ཡིན་ལ། འདི་བཤད་པར་བྱ་བ་འདི་ལ། ཤེས་བྱ་སྤྱི་ལྡོག་ནས་གཏན་ལ་དབབ་པ་དང་ཤེས་བྱེད་ཚད་མའི་རང་བཞིན་ངེས་པར་བྱ་བ་གཉིས་ཡོད་པ་ལས་སྐབས་སུ་བབ་པ་གཉིས་པ་བཤད་པའི་སྐབས་དེ་ལ་ཡང་། མཚན་ཉིད་བཤད་པ་མཚན་གཞི་བཤད་པ་གཉིས་ཡོད་པ་ལས་སྐབས་སུ་བབ་པ་མཚན་གཞི་བཤད་པའི་སྐབས་དེ་ལ་ཡང་། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་བཤད་པ་གཉིས་ཡོད་པ་ལས་དང་པོ་བཤད་པའི་སྐབས་དེ་ལ་ཡང་། མངོན་སུམ་ཡང་དག་བཤད་པ། ལོག་ཕྱོགས་མངོན་སུམ་ལྟར་སྣང་བཤད་པ། ཚད་མ་དང་འབྲས་བུ་བཤད་པ་གསུམ་ཡོད་པ་ལས་དང་པོ་བཤད་པའི་སྐབས་དེ་ལ་ཡང་། མཚན་ཉིད། མཚོན་བྱ། མཚན་གཞི་བཤད་པ་གསུམ་ཡོད་པ་ལས། དེ་ནི་མཚན་གཞི་བཤད་པའི་སྐབས་མཚན་གཞི་བཤད་པ་དེ་ལ་ཡང་། དབང་པོ་མངོན་སུམ། དབང་པོ་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། རྣལ་འབྱོར་མངོན་སུམ་བཞི་ཡོད་པ་ལས་སྐབས་སུ་བབ་པ་གཉིས་པ་ད་ཡིད་ཀྱི་མངོན་སུམ་བཤད་པའི་སྐབས། ད་གཉིས་པ་ཡིད་ཀྱི་མངོན་སུམ་བཤད་པ་འདི་ལ་ཡང་ངོ་བོ་ངོས་བཟུང་བ་དང་རང་བཞིན་གཏན་ལ་དབབ་པ་རྣམ་པ་གཉིས་ཡོད་པ་ལས་ད་སྐབས་སུ་བབ་པ་རང་བཞིན་གཏན་ལ་དབབ་པ་བཤད་པའི་སྐབས་འདི་ལ་ཡང་། ཨ་ནི། སྐྱེ་བའི་ཚུལ། དེའི་ཚད་མར་གྲུབ་པ། སྐྱེ་བའི་གནས་སྐབས་ལ་དཔྱད་པ་གསུམ་ཡོད་པ་ལས། སྐབས་སུ་བབ་པ་གསུམ་པ་བཤད་པའི་སྐབས་དེ་ལ་ཡང་། ཤེས་པའི་རྣམ་གྲངས་དགོད་པ། འཐད་པའི་ཕྱོགས་ངོས་བཟུང་བ། དེ་ལ་རྩོད་པ་སྤོང་བ་གསུམ་ཡོད་པ་ལས། སྐབས་སུ་བབ་པ་འཐད་པའི་ཕྱོགས་ངོས་བཟུང་བ། དེ་བཤད་པ་དེ་ལ་ཡང་། དེ་ནས་སྐྱེ་ཚུལ་ངོས་བཟུང་བ་དང་མངོན་སུམ་གྱི་དྲོད་བརྩི་བ་གཉིས་ཡོད་པ་ལས། ད་སྐབས་སུ་བབ་པ་མངོན་སུམ་གྱི་དྲོད་བརྩི་བ་བཤད་པའི་སྐབས་སུ་རེད་བ། དེའི་ཚེ་མངོན་སུམ་གྱི་དྲོད་བརྩི་ན་དྲོད་གསུམ་དུ་འགྱུར་ཏེ། ཁ་ཕྱི་བལྟས་ལ་དབང་མངོན་དང་ཡིད་མངོན་གྱི་དྲོད་གཉིས། ནང་བལྟས་ལ་དེ་ཉིད་ཉམས་སུ་མྱོང་བའི་རང་རིག་གི་མངོན་སུམ་གྱི་དྲོད་གཅིག་ཡོད་པའི་ཕྱིར། ད་འདི་ལ་ཡང་དང་པོ་སྤྱི་དོན་སྤྱི་བཤད་ཟེར་བ་ཅིག་ཞུ་ན་གང་ཟེར་འདི་ན་གསལ་པོ་ཞེ་དྲག་མི་འདུག་ཨ། ད་འདི་གསུང་གི་ཡོད་རེད། གཙོ་བོ་དེ། དབང་པོ་མངོན་སུམ་རྒྱུན་ཆགས་སུ། ད་གང་ལ་ཁ་སང་དབང་ཤེས་རྒྱུན་ལྡན་དུ་འབྱུང་བའི་ཚེ་ཟེར་ནས་སྐད་ཆ་ཅིག་སླེབས་སོང་ཨ། འོ་དེ་དབང་པོ་མངོན་སུམ་རྒྱུན་ཆགས་སུ་མར་འབྱུང་བསྡད་པའི་སྐབས་ལ། ཨ་ནི་དུས་གཅིག་ཏུ། དུས་མཉམ་པ་གཅིག་ཆར་དུ་མངོན་སུམ་ལ་ཡང་གསུམ་སྐྱེ་གི་ཡོད་རེད་གསུང་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་མངོན་སུམ་དྲོད་གསུམ་པ་ཟེར། ད་དྲོད་ཟེར་དེ་མངོན་སུམ་སྐྱེ་ཚུལ་ཟེར་གསུང་གི་ཡོད་རེད། སྐྱེ་ཚུལ། མངོན་སུམ་སྐྱེ་སྟངས་ཟེར་གི་ཡོད་རེད་བ། སྤྱིར་བཏང་མངོན་སུམ་སྐྱེ་ཚུལ་ལ་གསུམ། བཞི། ལྔ། དྲུག་ག་ཚོད་ཡོང་སྲིད་ཀྱི་རེད་དེ། ཡིན་ནའི་ད་ལྟ་གི་དྲོད་གསུམ་ཟེར་བརྩིས་པ་དེ། ཚད་མ་རྣམ་འགྲེལ་གྱི་ལེའུ་ལ་ཡ་བཞི་ཡོད་པའི་ནང་ནས་ལེའུ་གསུམ་པ་མངོན་སུམ་ལེའུར་གསུངས་པའི་གི་སྐབས་ཀྱི་ད་མངོན་སུམ་ལ་བཞི་ཡོད་པའི་ནང་ནས་མངོན་སུམ་དང་པོ་གསུམ། མངོན་སུམ་དང་པོ་གསུམ་དེ་ག་རེ་རེད། དབང་པོ་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ། འདི་གསུམ་པོ་འདི་དབང་ཤེས་རྒྱུན་ལྡན་དུ་འབྱུང་བའི་སྐབས་ལ་དུས་གཅིག་ཏུ་སྐྱེ་གི་ཡོད་རེད། འདི་ཡང་གང་ཟག་ཚུར་མཐོང་སོ་སོ་སྐྱེ་བོ་གི་མངོན་སུམ་གཞིར་བཞག་བྱས་ནས་འགྲོ་དགོས་ཀྱི་ཡོད་རེད། རེད་བ། ཚུར་མཐོང་སོ་སོ་སྐྱེ་བོ་ལ། ཨ་ནི་གང་ཟག་གི་རྒྱུད་ལ་ཚུར་མཐོང་སོ་སོ་སྐྱེ་བོའི་གང་ཟག་གི་རྒྱུད་ལ་དབང་པོ་མངོན་སུམ་རྒྱུན་ལྡན་དུ་རྒྱུན་ཆགས་སུ་འབྱུང་བའི་སྐབས་ལ། དུས་གཅིག་ཏུ་མངོན་སུམ་དང་པོ་གསུམ་དེ་གཅིག་ཆར་དུ་སྐྱེ་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་དྲོད་གསུམ་པ་ཟེར་ནས་འོ་དེ་ཟེར་ནས་འགྲོ་དགོས་རེད། ད་མངོན་སུམ་དུས་གཅིག་ཏུ་སྐྱེ་སྟངས་དེ་ག་འདྲ་རེད་ཟེར་དུས་ཙམ་པ་ལ། དང་པོ། དབང་པོ་མངོན་སུམ་སྐད་ཅིག་དང་པོ་གཅིག་སྐྱེ་ཡོང་གི་རེད་བ། དབང་པོ་མངོན་སུམ་སྐད་ཅིག་དང་པོ་དེ་སྐྱེས་ནས། དེ་ཡི་ད། ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་སྦྱར་བ་ལ་བརྟེན་ནས། དབང་པོ་མངོན་སུམ་སྐད་ཅིག་གཉིས་པ་དེ་སྐྱེ་ཡོང་གི་རེད་བ། དབང་པོ་མངོན་སུམ་སྐད་ཅིག་གཉིས་པ་དང་དུས་མཉམ་དུ་ག་རེ་སྐྱེ་གི་རེད། ཨ་ནི་ཡིད་ཀྱི་མངོན་སུམ་དེ་སྐྱེ་ཡོང་གི་འདུག་ཨ། མཉམ་དུ་བྱས་ནས། འོ་ད་འདི་གཉིས་དང་མཉམ་དུ་ལ་ཡ། འདི་གཉིས་ཉམས་སུ་མྱོང་མཁན་གྱི་རང་རིག་མངོན་སུམ་གཅིག་སྐྱེ་ཡོང་གི་རེད། འོ་ད་འདི་གསུམ། མཉམ་དུ་སྐྱེ་ཡོང་བ་རེད། དུས་གཅིག་ཏུ། འོ་འདི་ལ་ཡང་མངོན་སུམ་དྲོད་གསུམ་པ་ཟེར་གསུང་དགོས་པ་རེད། ད་ ཡང་འདི་ལ་ཡང་དོགས་པ་ཅིག་ག་རེ་བྱེད་ཀྱི་རེད་ཟེར་ན། དབང་པོ་མངོན་སུམ་དང་ཡིད་ཀྱི་མངོན་སུམ་མཉམ་དུ་སྐྱེ་ཡོང་དུས་སྐབས་སུ་འདི་གཉིས་ཉམས་སུ་མྱོང་མཁན་གྱི་རང་རིག་གཉིས་ཡོད་རེད་ཡོད་ད། ཡིན་ནའི་གཉིས་ཀ་རང་རིག་ཡིན་པ་ཡིན་ཙང་རང་རིག་གཅིག་གི་ནང་དུ་བསྡུ་བཞག་པ་རེད། རང་རིག་ཟེར་ནས་རང་རིག་མངོན་སུམ་ཟེར་ནས་གཉིས་ཀ་རང་རིག་མངོན་སུམ་ཡིན་ཙང་རང་རིག་གཅིག་གི་ནང་དུ་བསྡུས་ནས་ཨ་ནི་གྲོལ་གསུམ་ཟེར་ནས་འོ་འདུག་བྱས་ནས་འགྲོ་དགོས་རེད། རེད་བ། དབང་པོ་མངོན་སུམ་རྒྱུན་ཆགས་སུ་འབྱུང་བའི་སྐབས་སུ། དབང་པོ་མངོན་སུམ་སྐད་ཅིག་གཉིས་པ་དང་སྐྱེ་བ་དུས་མཉམ་དུ་ཅིག་ཅར་དུ་ཡིད་ཀྱི་མངོན་སུམ་དེ་སྐྱེ། དེ་དང་དུས་གཅིག་ཏུ་དེ་གཉིས་ཉམས་སུ་མྱོང་བའི་རང་རིག་མངོན་སུམ་གཅིག་སྐྱེ། འོ་སྡོམ་ལ་ཡང་གྲོལ་གསུམ་པ། འོ་དེ་འདྲ་ཙམ་པ་ལ། མངོན་སུམ་བཞི་ཡོད་པའི་ནང་ནས་མངོན་སུམ་དང་པོ་གསུམ་དེ་དབང་ཤེས་རྒྱུན་ལྡན་དུ་འབྱུང་བའི་སྐབས་སུ་ཅིག་ཅར་དུ་སྐྱེ་བ་ཡིན་ཙང་གྲོལ་གསུམ་པ། འོ་འདུག་བྱས་ནས་ད་གྲོལ་གསུམ་པ་ཟེར་ཏེ། ད་འདི་ནང་ལ་གསལ་པོ་ཞེ་དྲག་མི་འདུག་བ། ད་འདི་ནས་མ་ཡ། དེའི་ཚེ། ད་དེའི་ཚེ་གསུང་བ་དེ་དབང་ཤེས་དབང་པོ་མངོན་སུམ་རྒྱུན་ལྡན་དུ་འབྱུང་བའི་དེའི་ཚེ་ཟེར། དབང་པོ་མངོན་སུམ་རྒྱུན་ལྡན་དུ་འབྱུང་བ་དེའི་ཚེ། མངོན་སུམ་གྱི་འགྲོས་བརྩིས་ན། འགྲོས་ཟེར་ན་སྐྱེ་སྟངས། མངོན་སུམ་སྐྱེ་སྟངས་ལ་གྲངས་ཀ་བརྩིས་པ་ཡིན་ན་ཟེར་བ་རེད་ད། མངོན་སུམ་གྱི་འགྲོས་བརྩིས་ན། མངོན་སུམ་ག་ཚོད་སྐྱེ་གི་ཡོད་པ་ལ་རྩིས་བརྒྱབ་ན། འགྲོས་གསུམ་དུ་འགྱུར་སོང་། སྐྱེ་སྟངས་མི་འདྲ་བ་གསུམ་དུ་འབྱུང་གི་རེད། གསུམ་དུ་འགྱུར་ཏེ། ད་ག་འདྲ་རེད་ཟེར་དུས་ཙམ་པ་ལ། ཁར་ཕྱི་ལྟས་ལ་དབང་མངོན་དང་ཡིད་མངོན་གྱི་འགྲོས་གཉིས་ཟེར་དུས་ཙམ་པ་དེ་སྐབས་ནས་བསྟན་པའི་གི་དབང་མངོན་དེ་དབང་མངོན་སྐད་ཅིག་གཉིས་པ་དེ་རེད། ཁར་ཕྱི་ལྟས་ལ་དབང་མངོན་དང་ཟེར་བའི་སྐབས་ཀྱི་དབང་པོ་མངོན་སུམ་དེ་དབང་པོ་མངོན་སུམ་སྐད་ཅིག་གཉིས་པ། ཡིད་མངོན་དང་ཟེར་དུས་ཙམ་པ་ཡིད་མངོན་དེ་ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ། དེ་ནས་ནང་ལྟས་ལ་དེ་གཉིས་ཉམས་སུ་མྱོང་བའི་རང་རིག་མངོན་སུམ་གཅིག་ད་གཅིག་ལ་དེ་སྐབས་སུ་མཉམ་དུ་བསྡུས་བཞག་པ་རེད་ད། ཡོད་ད་ཁོ་རང་གཉིས་ཀ་ཉམས་སུ་མྱོང་རང་རིག་མངོན་སུམ་རེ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 ་ཁ་ཁ་ཡོད་རེད་བ། ཡིན་ན་གཉིས་ཀ་རང་རིག་མངོན་སུམ་ཡིན་པ་ཡིན་ཙང་མཉམ་དུ་གཅིག་བརྩིས། འོ། ད་ནང་ལྟས་ལ་ཉམས་སུ་མྱོང་རང་རིག་མངོན་སུམ་གྱི་འགྲོས་གཅིག་ཟེར་ན་སྐྱེ་ཚུལ་གཅིག་ཡོད་པའི་རྒྱུ་མཚན་གྱིས། ད་མངོན་སུམ་འགྲོས་གསུམ་པ། འོ་ད་འདི་འདྲའི་གི་མངོན་སུམ་གསུམ་དེ་དུས་གཅིག་ཅར་དུ་སྐྱེ་དགོས་ཡོད་རེད། འདི་ཡང་ཚུར་མཐོང་སོ་སོ་སྐྱེ་བོ་ལ། ཚུར་མཐོང་སོ་སོ་སྐྱེ་བོ་གི་གང་ཟག་གི་རྒྱུད་ལ་དབང་པོ་མངོན་སུམ་རྒྱུན་ལྡན་དུ་འབྱུང་བའི་ཚེ། དབང་ཤེས་སྐད་ཅིག་གཉིས་པ་ཕྱི་ལྟས་ལ། དབང་མངོན་མངོན་སུམ་དབང་པོ་མངོན་སུམ་སྐད་ཅིག་གཉིས་པ། ཡིད་ཀྱི་མངོན་སུམ་སྐད་ཅིག་གཉིས་པ་གཉིས་དོན་རིག་གི་མངོན་སུམ་ལ་ཕར་གཉིས་སྐྱེ། ཁ་ཕྱི་ལྟས་ལ་གཉིས་སྐྱེ། ཁ་ནང་ལྟས་ལ་གཅིག་སྐྱེ། འོ་སྡོམ་ལ་ཡང་མངོན་སུམ་གྱི་འགྲོས་གསུམ་པ། འོ་འདུག་སེ་བྱས་ནས། ཡ། ཁ་ཕྱི་ལྟས་ལ་དབང་མངོན་དང་ཡིད་མངོན་གྱི་འགྲོས་གཉིས། ནང་ལྟས་ལ་དེ་གཉིས་ཉམས་སུ་མྱོང་བའི་རང་རིག་མངོན་སུམ་གྱི་འགྲོས་གཅིག་ཡོད་པའི་ཕྱིར། འོ་འདུག་སེ་བྱས་ནས། ད། དམིགས་རྐྱེན་གྱི་སྒོ་ནས་འགྲོས་ལྔར་འགྱུར་ཟེར་ཙམ་པ་ད་ལྟ་ད་འགྲོས་རྩི་སྟངས་དེ། ཨ་ནི་དམིགས་རྐྱེན་གྱི་སྒོ་ནས་འགྲོས་རྩི་སྟངས། དེ་ནས་དེ་མ་ཐག་རྐྱེན་གྱི་སྒོ་ནས་འགྲོས་རྩི་སྟངས་དེ་འདྲ་ཅིག་འདུག་ཨ། ད། གཉིས་པ་དམིགས་རྐྱེན་གྱི་སྒོ་ནས་འགྲོས་རྩིས་པ་ཡིན་ན་ཟེར། དམིགས་རྐྱེན་ཟེར་ན་ད་དམིགས་ཡུལ་དེ་རེད་བ། ཡུལ་གྱི་སྒོ་ནས་རེད་བ། ཡུལ་གྱི་སྒོ་ནས་མངོན་སུམ་ལ་འགྲོས་རྩིས་ན་ལྔ་ཐམ་པ་ཆགས་འགྲོ་གི་རེད། ལྔ་ཐམ་པ་ཆགས་འགྲོ་གི་རེད། དེའི་སྐབས་སུ་ལྔ་ཐམ་པ། ག་འདྲ་རེད་ཟེར་དུས། རྐྱེན་གསུམ་ཚན་པ་ལྔ། རྐྱེན་གསུམ་ཚན་པ་ལྔ་ཟེར་དུས་ཙམ་པ་ལ་ད། དང་པོ། རྐྱེན་གསུམ་དེ་བདག་རྐྱེན་དམིགས་རྐྱེན་དེ་མ་ཐག་རྐྱེན། དེ་འདྲའི་གི་གསུམ་གསུམ་ཞེས་པ་ཚན་པ་ལྔ་ལ་སྡེ་ཚན་ལྔ། ད་སྡེ་ཚན་ལྔ་དེ་འདྲ་བརྩི་ཡ་རེད་བ། མིག་ཤེས། རྣ་ཤེས། སྣ་ཤེས། ལྕེ་ཤེས། ལུས་ཤེས་ཟེར་ནས་ད་ལྔ་ཡོད་པའི་ནང་ནས་ད་འདི་རེ་རེ་སྐྱེ་ལ་རྐྱེན་གསུམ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 ་ཡོད་རེད་བ། རེད་བ། མིག་གི་དབང་ཤེས་སྐྱེ་ལ་རྐྱེན་གསུམ་ཚན་པ་གཅིག་སྣའི་རྣམ་པར་ཤེས་པ་སྐྱེ་ལ་རྐྱེན་གསུམ་ཚན་པ་གཉིས། སྣའི་རྣམ་པར་ཤེས་པ་དེ་ལ་སྐྱེ་ལ་རྐྱེན་གསུམ་ཚན་པ་གསུམ། ཨ་ནི། ལྕེའི་རྣམ་པར་ཤེས་པ་སྐྱེ་བ་ལ་རྐྱེན་གསུམ་ཚན་པ་བཞི། ཨ་ནི། ལུས་ཀྱི་རྣམ་པར་ཤེས་པ་སྐྱེ་ལ་རྐྱེན་གསུམ་ཚན་པ་ལྔ་ཆགས་སོང་ཨ། འོ་ཚན་པ་ལྔ་ཟེར་སྡེ་ཚན་ལྔ་ཟེར་བར་ཚན་ལབ་ན་སྡེ་ཚན་ལྔ། གསུམ་གསུམ་ཞེས་པ་སྡེ་ཚན་ལྔ། འོ་རྐྱེན་གསུམ་ཚན་པ་ལྔ། ཅིག་ཆར་དུ་ཡོད་པའི་ཚེ་དུས་གཅིག་ཏུ་ཡོད་པའི་ཚེ་ཟེར་བ་རེད་ད། ང་ཚོ་ཚུར་མཐོང་སོ་སོ་སྐྱེ་བོ་ལ་དེ་འདྲ་ཡོང་གི་ཡོད་ས་རེད་བ། ཅིག་ཅར་དུ་དུས་གཅིག་ཏུ་ཡོད་པའི་ཚེ། དབང་པོ་མངོན་སུམ་སྐད་ཅིག་གཉིས་པ་ལྔ། ཡིད་མངོན་སྐད་ཅིག་དང་པོ་ལྔ། དེ་རེད་ད། ད་དབང་པོ་མངོན་སུམ་སྐད་ཅིག་གཉིས་པ། ད་ད་གིན་ཞུས་ཡིན་པ་ཡང་གི་གོང་གི་དབང་མངོན་ཟེར་དེ་དབང་མངོན་སྐད་ཅིག་གཉིས་པ་ལ་བརྩི་དགོས་རེད། གོ་དགོས་རེད་ཟེར་ཞུས་ཡིན་པ། འདི་ད་ག་ཏག་ཏག་དབང་མངོན་སྐད་ཅིག་གཉིས་པ་ལྔ་འབྱུང་གི་རེད། ད་རྐྱེན་གསུམ་ཚན་པ་ལྔ་དུས་གཅིག་ལ་ཡོད་པའི་ཚེ། ད་དབང་པོ་མངོན་སུམ་སྐད་ཅིག་གཉིས་པ་ལྔ་སྐྱེ་གི་རེད་བ། ཨ་ནི་མིག་གི་དབང་ཤེས་སྐད་ཅིག་གཉིས་པ། རྣའི་དབང་ཤེས་སྐད་ཅིག་གཉིས་པ། སྣའི་དབང་ཤེས་སྐད་ཅིག་གཉིས་པ། ལྕེའི་དབང་ཤེས་སྐད་ཅིག་གཉིས་པ། ལུས་ཀྱི་དབང་ཤེས་སྐད་ཅིག་གཉིས་པ་ལྔ་ལྔ་བྱུང་སོང་ཨ། ད་དེ་དང་དུས་མཉམ་དུ་གཅིག་པ་གཅིག་རྐྱང་། ཡིད་ཀྱི་མངོན་སུམ་སྐད་ཅིག་ལྔ་སྐྱེ་དགོས་རེད་བ། ད་ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ། ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ་ཞེས་པ་ལྔ་འབྱུང་དགོས་རེད་བ། ཁོ། འོ་དེ་འདྲས་ཀྱི་སྡོམ་ཡོང་དུས་སྐབས་སུ་ག་ཚོད་ཆགས་སོང་། 10་ཐམ་པ་ཆགས་འགྲོ་སོང་ཨ། དབང་པོ་མངོན་སུམ་སྐད་ཅིག་གཉིས་པ་ལྔ། ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ་ལྔ། བསྡོམས་པས་10། རེད་བ། འོ་འདུག་སེ་བྱས་ནས། རྐྱེན་གསུམ་ཚན་པ་ལྔ་ཅིག་ཅར་དུ་ཡོད་པའི་ཚེ་དབང་མངོན་སྐད་ཅིག་གཉིས་པ་ལྔ་དང་ཡིད་མངོན་སྐད་ཅིག་དང་པོ་ལྔ་10་སྐྱེ་ཡང་། ད་བསྡོམས་10་ཆགས་པ་རེད། ཡིན་ན་ཡང་རྩིས་དུས་སྐབས་སུ་ལྔ་མ་གཏོགས་རྩིས་ཡ་མི་འདུག་ཨ། ད་འབྱུང་བའི་དེ་10་ཐམ་པ་བྱུང་སོང་ཨ། དབང་པོ་མངོན་སུམ་སྐད་ཅིག་གཉིས་པ་ལྔ། ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ་ལྔ། 10་བྱུང་པ་རེད། ད་རྩིས་དུས་སྐབས་སུ་ལྔ་རྩིས་ཡ་རེད། ལྔ་རྩིས་དུས་སྐབས་སུ་ད་དམིགས་རྐྱེན་གྱི་སྒོ་ནས་ཁོ་གཅིག་གཅིག་མཉམ་དུ་ཆགས་འགྲོ་གི་རེད། ཨ་ནི་དབང་པོ་མངོན་སུམ་སྐད་ཅིག་གཉིས་པ། དཔེར་ན་ནི་གཟུགས་འཛིན་དབང་པོ་མངོན་སུམ་སྐད་ཅིག་གཉིས་པ་སྦྱོར་བ། གཟུགས་འཛིན་པའི་གི་དབང་པོ་མངོན་སུམ་སྐད་ཅིག་གཉིས་པ། ད་ག་ནང་བཞིན་ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ། གཟུགས་འཛིན་པའི་ཡིད་མངོན་སུམ་སྐད་ཅིག་དང་པོ་སྦྱོར་བ། དེ་གཉིས་ཀ་གཟུགས་འཛིན་མཁན་ཡིན་པ་ཡིན་ཙང་། ག་རེ་ཆགས་པ་རེད། གཅིག་ཏུ་བརྩི། དེ་ནས་སྒྲ་འཛིན་དབང་པོ་མངོན་སུམ་སྐད་ཅིག་གཉིས་པ་དང་། སྒྲ་འཛིན་ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ་གཉིས་ཡིད་ཀྱི་སྒོ་ནས་སྒྲ་འཛིན་པ་ཡིན་ཙང་གཅིག་པ། གཅིག་བརྩི། ཨ་ནི་ད་ག་ནང་བཞིན་དྲི་འཛིན་རོ་འཛིན་རེག་བྱ་འཛིན་པ། འོ་ད་ཡུལ་གྱི་སྒོ་ནས། དབང་པོ་མངོན་སུམ་སྐད་ཅིག་གཉིས་པ་གི་ཡུལ་དང་། ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ་གི་གཉིས་ཀ་གི་ཡུལ་དེ། གཟུགས་ཡིན་པ་གཅིག་པ། སྒྲ་ཡིན་པ་གཅིག་པ། དྲི་ཡིན་པ་གཅིག་པ། རོ་ཡིན་པ་གཅིག་པ། རེག་བྱ་ཡིན་པ་གཅིག་པ་ཡིན་དུས་ཙམ་པ་ལ། ཨ་ནི། སྒྲ་འཛིན་མངོན་སུམ། དྲི་འཛིན་མངོན་སུམ། རོ་འཛིན་མངོན་སུམ། རེག་བྱ་འཛིན་པའི་མངོན་སུམ་ཟེར་ནས་མིང་གཅིག་གི་ནང་དུ་བརྩི་འགྲོ་གི་འདུག་བ། འོ་དེ་འདྲ་ཆགས་དུས་ཙམ་པ་ལ་ག་ཚོད་ཆགས་སོང་། ལྔ་ཐམ་པ་ཆགས་འགྲོ་སོང་བ་དང་། 10་པོ་དེ་གཉིས་གཉིས་གཅིག་གཅིག་གཅིག་བརྩིས་སོང་ན་མཉམ་དུ་བསྡོམས་སོང་ན། ཨ་ནི་ལྔ་མ་གཏོགས་ལྷག་མ་སོང་ཨ། འོ་ད་ལྔ་བརྩི་དུས་སྐབས་སུ། ཨ་ནི་གཟུགས་འཛིན་མངོན་སུམ། སྒྲ་འཛིན་མངོན་སུམ། དྲི་འཛིན་མངོན་སུམ། ཨ་ནི་རོ་འཛིན་མངོན་སུམ། རེག་བྱ་འཛིན་པའི་མངོན་སུམ་ཟེར་ནས་ལྔ་ཐམ་པ་ཡོད་རེད། འོ་འདུག་སེ་བྱས་ནས་དམིགས་རྐྱེན་གྱི་སྒོ་ནས་བརྩི་སྟངས་བརྩི་ན། སྐྱེ་སྟངས་བརྩི་ན་དྲོད་ལྔ་འགྱུར་ཟེར། རེད་བ། དྲོད་ལྔ་བརྩི་སྟངས་དེ་དེ་འདྲ་རེད་བ། ད་དྲོད་ལྔ་བརྩི་སྟངས་དེ་དབང་ཤེས་ལྔ་ཡོད་པ་ཡིན་ཙང་། འོ་དེ་ལྟར་གྱི་དབང་ཤེས་ལྔ་སྐྱེ་བའི་གི་རྐྱེན་གསུམ་པོ་དེ་དུས་གཅིག་ཅར་དུ་ཚོགས་ཡོང་པའི་སྐབས་ལ། ཨ་ནི་དབང་ཤེས་སྐད་ཅིག་གཉིས་པ་ལྔ་འབྱུང་ཡོང་གི་རེད། དེ་དང་དུས་མཉམ་དུ་ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ་ལྔ་འབྱུང་ཡོང་གི་རེད་རེད་བ། འོ་ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ་ལྔ་10་ཐམ་པ་བྱུང་བ་རེད་དམིགས་རྐྱེན་གྱི་སྒོ་ནས། བྱས་ཙང་། དེ་གཉིས་པོ་འདི་ལ་ཡང་མིང་འདི་གཅིག་པ་གཅིག་རྐྱང་རེད། སྒྲ་འཛིན་མངོན་སུམ་སྐད་ཅིག་དབང་པོ་མངོན་སུམ་སྐད་ཅིག་དང་གཉིས་པ། སྒྲ་འཛིན་ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ་གཉིས། སྒྲ་འཛིན་མངོན་སུམ་ཟེར་ནས་མིང་གཅིག་པ་ཡིན་ཙང་ཁོ་གཉིས་མཉམ་དུ་བརྩི། གཅིག་པ་གཅིག་རྐྱང་དེ་ནི་ཕར་སྦྱར་ཡ་རེད། གཟུགས་སྒྲ་དྲི་རོ་རེག་བྱ་ཟེར་ནས་འོ་ཆ་ཚང་བསྡོམས་ཡོང་དུས་ཙམ་ད། ལྔ་མ་གཏོགས་ལྷག་མེད་དུས་ཙམ་པ་ལ་དམིགས་རྐྱེན་གྱི་སྒོ་ནས་བརྩིས་ན་དྲོད་ལྔར་འགྱུར་ཟེར། འོ་འདུག་སེ་བྱས་ནས། དྲོད་ལྔར་འགྱུར་ཟེར། སྐྱེ་ཡང་ཟེར་དེ་གསུངས་ཏོ། ཡིད་མངོན་སྐད་ཅིག་དང་པོ་ལྔ་སྟེ་10་སྐྱེ་ཡང་། གཟུགས་འཛིན་དབང་མངོན་སྐད་ཅིག་གཉིས་པ་དང་། གཟུགས་འཛིན་ཡིད་མངོན་སྐད་ཅིག་དང་པོ་གཉིས་དམིགས་རྐྱེན་གྱི་སྒོ་ནས་གཟུགས་འཛིན་པའི་མངོན་སུམ་ཟེར་ནས་དེ་གཉིས་ཀ་ལ་མིང་ག་རེ་ལབ་ཀྱི་རེད་ཟེར་ན་གཟུགས་འཛིན་མངོན་སུམ་ཟེར་ནས་ལབ་ཀྱི་རེད། རེད་བ། དབང་མངོན་དེ་གསུངས་ཏོ་དེ། 10་སྐྱེ་ཡང་གཟུགས་འཛིན་དབང་མངོན་སྐད་ཅིག་གཉིས་པ་དང་། གཟུགས་འཛིན་ཡིད་མངོན་སྐད་ཅིག་དང་པོ་གཉིས། དམིགས་རྐྱེན་དེ་གཟུགས་རང་རེད་བ། དམིགས་རྐྱེན་གྱི་སྒོ་ནས། ཨ་ནི་ཁོ་གཉིས་ཀ་ལ་མིང་ག་རེ་ལབ་ཀྱི་རེད་ཟེར་ན་གཟུགས་འཛིན་པའི་མངོན་སུམ་ཟེར་ནས་གཉིས་ཀ་ལ་གཟུགས་འཛིན་པའི་མངོན་སུམ་གཟུགས་འཛིན་མངོན་སུམ་ལབ་ཀྱི་རེད། དེ་བྱས་ན་ཁོ་གཉིས་གཅིག་བརྩིས་པ་རེད། ད་ག་ནང་བཞིན་སྒྲ་འཛིན་པའི་གི་དབང་པོ་མངོན་སུམ་སྐད་ཅིག་གཉིས་པ་དང་། སྒྲ་འཛིན་ཡིད་ཀྱི་མངོན་སུམ་སྐད་ཅིག་དང་པོ་གཉིས། ཨ་ནི། དམིགས་རྐྱེན་སྒྲ་ཡི་སྒོ་ནས་སྒྲ་འཛིན་མངོན་སུམ་ཟེར་ནས་མིང་གཅིག་ཏུ་འཇོག་གི་རེད་བ། འོ་དེ་སྦྱར་ཡ་རེད། དེ་ཚིག་རེ་རེ་ལ་མ་སྒྲ་དྲི་རོ་རེག་བྱ་བར་དུ་ཆ་ཚང་ལ་མ་སྦྱར་ཡ་རེད། འོ་སྦྱར་ཡོང་དུས་གཅིག་ཏུ་བརྩི་ཟེར་གཅིག་ཏུ་འཇོག་ཟེར་གཅིག་ཏུ་བརྩིས་པ་ཡིན་ཟེར། འོ་གཅིག་པ་གཅིག་རྐྱང་། སྒྲ་འཛིན་མངོན་སུམ་ཡང་གཅིག་ཏུ་འཇོག་དྲི་འཛིན་མངོན་སུམ་ཡང་གཅིག་ཏུ་འཇོག་རོ་འཛིན་མངོན་སུམ་ཡང་གཅིག་ཏུ་འཇོག་རེག་བྱ་འཛིན་པའི་མངོན་སུམ་ཡང་གཅིག་ཏུ་འཇོག་ཡོང་དུས་ལྔ་མ་གཏོགས་ལྷག་མ་སོང་བ། འོ་ལྔ་འགྱུར་བ་རེད། ལྔ་འགྱུར་སྟངས་དེ་འདྲ་རེད་ཟེར་ད། འོ་འདུག་བྱས་ནས། ཡ། གཅིག་ཏུ་འཇོག་པའི་ཕྱིར། འོ་ཡང་དེའི་སྐབས་སུ་ཡང་དེའི་ཚེ་ཟེར་ད། དེའི་ཚེ། ད་འདི་ནས་མ། ད་ལྟ་དམིགས་རྐྱེན་སྒོ་ནས་བཤད་སོང་ད། ཡིད་བྱེད་ཀྱི་འགྲོས་སྣོན་ན་ཟེར་ན་ད་དེ་མ་ཐག་རྐྱེན་གྱི་སྒོ་ནས་རེད། ད་དེ་མ་ཐག་རྐྱེན་གྱི་སྒོ་ནས་འགྲོས་བརྩིས་ན་ཟེར་བ་རེད། དེ་མ་ཐག་རྐྱེན་གྱི་སྒོ་ནས་མངོན་སུམ་ལ་འགྲོས་བརྩིས་ན། ད། གཉིས་མ་གཏོགས་ཡོད་མ་རེད་ཡོད་ཡ་ད། དེ་མ་ཐག་རྐྱེན་ལ། དེ་མ་ཐག་རྐྱེན་གྱི་སྒོ་ནས་མངོན་སུམ་ལ། ཨ་ནི། ག་རེ་ཟ། དབྱེ་བ་བརྩི་དུས་སྐབས་སུ་ག་ཚོད་ཡོད་རེད། གཉིས། ག་ཚོད་རེད། ག་རེ་ཟ་ག་ད་ག་རེ་རེད། རང་ངེས་དང་། གཞན་ངེས། ཨོ། རང་ངེས་ཚད་མ་དང་གཞན་ངེས་ཚད་མ་གཉིས་ཡོད་ཟེར་བརྩིས་སོང་ཨ་གོང་ལ། བྱས་ཙང་ཡིད་བྱེད་ཀྱི་འགྲོས་སྣོན་ན་ཟེར་ཡིད་བྱེད་ཟེར་ན་དེ་མ་ཐག་རྐྱེན་ཟེར་དགོས་རེད་ད་ལྟ། ཡིད་བྱེད་ཟེར་དེ་དེ་མ་ཐག་རྐྱེན། རྐྱེན་གསུམ་ནང་ནས་དེ་མ་ཐག་རྐྱེན། དེ་མ་ཐག་རྐྱེན་གྱི་སྒོ་ནས་ཨ་ནི་མངོན་སུམ་སྐྱེ་བའི་རྩིས་ན་འགྲོས་རྩིས་ན། བདུན་དུ་འགྱུར་ཟེར་དུས་ཙམ་པ་ལ་ད་ལྔ་གི་ཐོག་ལ་གཉིས་བསྣན་སོང་ན་ག་ཚོད་ཆགས་ཀྱི་རེད། བདུན། རེད་བ། དམིགས་རྐྱེན་གྱི་སྒོ་ནས་ལྔ། དེ་མ་ཐག་རྐྱེན་སྒོ་ནས་གཉིས་བསྡོམས་ཡོང་དུས་བདུན་ཆགས་སོང་ཨ། ཡིད་བྱེད་ཀྱི་འགྲོས་སྣོན་ན་བདུན་དུ་འགྱུར་ཏེ། ཡིད་བྱེད་ཀྱི་སྒོ་ནས་ད་གཙོ་དེ་གསུངས་ཏོ། དེ་མ་ཐག་རྐྱེན་གྱི་སྒོ་ནས་རང་ངེས་དང་གཞན་ངེས་གཉིས་སུ་ངེས་པའི་ཕྱིར། ཟེར་བ། འོ་ད་དེ་མ་ཐག་རྐྱེན་གྱི་སྒོ་ནས་ ཨ་ནི་དབང་པོ་མངོན་སུམ་རང་ངེས་དང་དབང་པོ་མངོན་སུམ་གཞན་ངེས། ད་ག་ནང་བཞིན་དབང་པོ་མངོན་སུམ་རང་ངེས་དང་ཡིད་ཀྱི་མངོན་སུམ་གཞན་ངེས། འོ་དེ་ལྟ་བུའི་གི་གཉིས་སྐྱེས་པ་ཡིན་ཙང་བསྡོམས་པས་དམིགས་རྐྱེན་གྱི་སྒོ་ལ་དེ་མ་ཐག་རྐྱེན་གྱི་འགྲོས་བརྩིས་སོང་ན་བདུན་ཆགས་འགྲོ་གི་རེད། རེད་བ། འོ་འདུག་བྱས་ནས། ཡིད་ཀྱི་སྒོ་ནས་རང་ངེས་གཞན་ངེས་གཉིས་སུ་ངེས་པའི་ཕྱིར་རོ། ད་དེ་མ་ཐག་རྐྱེན་གྱི་སྒོ་ནས་མངོན་སུམ་ལ་འགྲོས་བརྩིས་ན་ནི་རང་ངེས་ཚད་མ་དང་གཞན་ངེས་ཚད་མ་གཉིས་སུ་ངེས་པ་རེད། འོ་ཡ། ད་དེ་ཙམ་གྱིས་ང་ཚོ་མངོན་སུམ་གྱི་འགྲོས་བརྩི་བ་ཟེར་ཏེ་རྫོགས་པ་རེད། ད་མངོན་སུམ་གྱི་འགྲོས་བརྩི་བ་ཟེར་ཏེ། ད་དེ་ལ་རྩོད་པ་སྤོང་བ་ཟེར་དེ་རེད། ད་དེ་ལ་རྩོད་པ་སྤོང་བ་གསུམ་པ། ད་རྩོད་པ་སྤོང་བ་དེ་ལ་ཡང་། མུ་སྟེགས་བྱེད་ཀྱི་རྩོད་པ། སྒྲ་བྱས་གཞན་གྱི་རྩོད་པ་སྤོང་བ། བོད་རྣམས་ཀྱི་རྩོད་པ་སྤོང་བ་ཟེར་གསུམ་ཡོད་པ་ལས་དང་པོ། མུ་སྟེགས་པ་གིས་རང་ལུགས་ལ་ཡང་སྐྱོན་བརྗོད་པ་དེ་མ་སྐྱོན་སྤོང་བྱེད་ཀྱི་ཡིན་གསུངས་རེད་ད། མུ་སྟེགས་བྱེད་ཀྱི་རྩོད་པ་ཟེར། རྩོད་པ་ཟེར་ན་སྐྱོན་རེད་བ། སྐྱོན་དེ་རང་ལུགས་ཀྱི་སྟེང་དུ་བརྗོད་དགོས་རེད་བ། ཨ་ནི་སྐྱོན་དེ་རང་ལུགས་ཀྱི་སྟེང་དུ་སྤོང་དགོས་རེད་བ། ཨ་ནི་རང་ལུགས་ཀྱི་འདི་འདྲ་འདི་འདྲ་རེད་ཟེར་ནས་མར་གསུངས་ཡོང་དུས། དེ་ནི་གཞན་གྱིས་རང་ལ་སྐྱོན་བརྗོད་རང་གི་སྟེང་དུ། འོ་འདི་ལ་ཡང་སྤོང་། སྐྱོན་སྤོང་བྱས་པ་དེ་ལ་རྩོད་སྤོང་ཟེར་ནས་འོ་འདུག་སེ་བྱས་ནས་གོ་དགོས་རེད་བ། ཡ། དང་པོ་ནི། སྔར་མྱོང་བ་ནི་འཛིན་པ་ན་ཞེས་སོགས་ཏེ་གཞུང་དོན་ལས་ཤེས་པར་བྱའོ། ཟེར་འོ་ད་མུ་སྟེགས་བྱེད་ཀྱི་རྩོད་པ་འདི་གཞུང་དོན་གྱི་སྐབས་སུ་ཧ་གོ་བ་བྱས་ཤོག་ད་ཧ་གོ་གཞུང་དོན་སྐབས་སུ་ཤེས་པ་བྱས། འདི་ལ་ལབ་མི་དགོས་པ་བྱས། གཞུང་དོན་གཞུང་སོགས་ཏེ་གཞུང་དོན་ལས་ཤེས་པར་བྱ། ད་གཉིས་པ་ནི། སྒྲ་བྱས་གཞན་གྱི་རྩོད་པ་སྤོང་བ་དེ་རེད། གཉིས་པ་སྒྲ་བྱས་གཞན་གྱི་རྩོད་པ་སྤོང་བ། རྒྱན་ལ་བརྗོད་པའི་སྐྱོན་གྱིས་མི་གནོད་དེ། ཡིད་མངོན་གྱིས་ཡུལ་ངེས་པའི་བྱ་བ་མི་བྱེད་ཅིང་པལ་མར་མི་སྐྱེ་བའི་ཕྱིར། ད་ཁ་སང་གོང་དུ་ཨ་ནི་ང་ཚོ་རྒྱན་མཁན་པོ་དང་སློབ་དཔོན་ཆོས་མཆོག་ལ་ཡ་སྐྱོན་དགག་པ་མཛད་པ་རེད་བ། རང་ལུགས་ཀྱི། ད་སློབ་དཔོན་རྒྱན་ལ་ཡ་མཛད་བཞག་པའི་གི་སྐྱོན་འདི་གིས་རང་ལུགས་ལ་གནོད་ཀྱི་རེད་པས་ཟེར་ན་གནོད་ཀྱི་མ་རེད་ཟེར་ཏེ། རྒྱན་ལ་བརྗོད་པའི་སྐྱོན་གྱིས་མི་གནོད་ཟེར་ན། རྒྱན་མཁན་པོ་ལ་ཡ་རང་ལུགས་ཀྱི་བརྗོད་པའི་སྐྱོན་འདི་གིས་རང་ལུགས་ལ་མི་གནོད་ཟེར་གསུངས་པ་རེད། རྒྱན་ལ་བརྗོད་པའི་སྐྱོན་གྱིས་མི་གནོད་ཟེར་ན། རྒྱན་མཁན་པོ་ལ་ཡ་དགག་པ་བརྒྱབ་པའི་སྐབས་ཀྱི་སྐྱོན་ཅིག་བརྗོད་པ་རེད་རང་ལུགས་ཀྱི། འདིའི་སྐྱོན་དེ་གིས་རང་ལུགས་ཀྱི་སྟེང་དུ་གནོད་ཀྱི་རེད་པས་ཟེར་ན་གནོད་ཀྱི་མ་རེད། རྒྱན་ལ་བརྗོད་པའི་སྐྱོན་གྱིས་མི་གནོད་དེ། ད་རྒྱན་མཁན་པོ་ལ་ཡ་སྐྱོན་དེ་ག་རེ་གནོད་ག་རེ་མཛད་པ་རེད་དེ་ཁ་སང་གོང་དུ་ཞུས་སོང་བ། ད་རེ་རེ་བཞིན་ཞུ་མི་དགོས་པ་བྱས་ཡང་བསྐྱར། རྒྱན་ལ་བརྗོད་པའི་སྐྱོན་གྱིས་མི་གནོད་དེ། ཡིད་མངོན་གྱིས་ཡུལ་ངེས་པའི་བྱ་བ་མི་བྱེད་ཅིང་པལ་མར་མི་སྐྱེ་བའི་ཕྱིར། ཡིད་ཀྱི་མངོན་སུམ་གྱིས་ཡུལ་ངེས་པའི་གི་བྱ་བ་ཡང་བྱེད་ཀྱི་མ་རེད་ལ། པལ་མར་ཡང་སྐྱེ་གི་མ་རེད། པལ་མར་ཟེར་ན་དབང་པོ་མངོན་སུམ་དང་ཡིད་ཀྱི་མངོན་སུམ་གཉིས་པལ་མར་སྐྱེ་གི་མ་རེད་ཟེར་གསུང་གི་རེད་བ། རྒྱན་མཁན་པོ་གིས་གསུངས་ན་དབང་པོ་མངོན་སུམ་དང་ཡིད་ཀྱི་མངོན་སུམ་གཉིས་པོ་པལ་མར་སྐྱེ་གི་རེད་ཟེར་གསུངས་པ་རེད་བ། དེ་རང་ལུགས་ཀྱིས་པལ་མར་སྐྱེ་གི་མི་འདུག་ཟེར་ནས་དགག་པ་བརྒྱབ་སོང་བ། འོ་བྱས་ཙང་འདི་དགག་པ་བརྒྱབ་དུས་ཙམ་འདི་རང་ལུགས་ལ་གནོད་ཀྱི་མ་རེད་ཟེར། གང་ཡིན་ཟེར་ན་རང་ལུགས་ལ་ཡིད་ཀྱི་མངོན་སུམ་དང་དབང་པོ་མངོན་སུམ་གཉིས་པལ་མར་སྐྱེ་གི་མ་རེད། འོ་དེ་རེད་ཟེར་མ་ལ་རྒྱན་མཁན་པོ་ལ་བརྗོད་པའི་གི་སྐྱོན་གྱིས་རང་ལུགས་ལ་མི་གནོད། པལ་མར་མི་སྐྱེ་བའི་ཕྱིར། ཆོས་མཆོག་ལ་བརྗོད་པའི་སྐྱོན་གྱིས་ཡང་མི་གནོད། ད་ག་ནང་བཞིན་ཨ་ནི་སློབ་དཔོན་ཆོས་མཆོག་ལ་བརྗོད་པའི་གི་སྐྱོན་དེ་གིས་རང་ལུགས་ལ་མི་གནོད། ད་ཁ་སང་གོང་དུ་སློབ་དཔོན་ཆོས་མཆོག་ལ་དགག་པ་བརྒྱབ་པ་རེད་བ། འོ་ད་དེ་སློབ་དཔོན་ཆོས་མཆོག་ལ་བརྗོད་པའི་སྐྱོན་དེ་གིས་རང་ལུགས་ལ་གནོད་ཀྱི་མ་རེད། མི་གནོད་པའི་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས་དབང་མངོན་གྱི་རྒྱུན་མ་རྫོགས་པར་སྐྱེ་བ་ཡིན་གྱི། འོ་ད་རང་ལུགས་ལ་ཡིད་ཀྱི་མངོན་སུམ་དེ་ག་དུས་སྐྱེ་གི་རེད་ཟེར་ན། དབང་པོ་མངོན་སུམ་རྒྱུན་ལྡན་དུ་འབྱུང་བའི་ཚེ། དབང་པོ་མངོན་སུམ་གྱི་རྒྱུན་མ་རྫོགས་པ་ལ་སྐྱེ་གི་རེད། ཨ་ནི་སློབ་དཔོན་ཆོས་མཆོག་གིས་ག་རེ་གསུངས་པ་རེད། དབང་པོ་མངོན་སུམ་དེ་རྒྱུན་ཆ་ཚང་ཅིག་རྫོགས་ནས་ཐ་མ་ཐ་མ་ལ་ཡིད་ཀྱི་མངོན་སུམ་སྐད་ཅིག་གཅིག་སྐྱེ་གི་རེད་ཟེར་གསུངས་པ་རེད་བ། བྱས་ཙང་ང་རང་ཚོ་དང་འདྲ་གི་མི་འདུག་བ། བྱས་ཙང་དབང་པོ་མངོན་ག་རེ་ཟེར་སློབ་དཔོན་ཆོས་མཆོག་ལ་ཡ་བརྗོད་པའི་གི་སྐྱོན་འདི་གིས་རང་ལུགས་ལ་གནོད་ཀྱི་མ་རེད། གང་ཡིན་ཟེར་ན་རང་ལུགས་ལ་དབང་པོ་མངོན་སུམ་གྱི་རྒྱུན་རྫོགས་རྫོགས་བར་དུ་ང་ཚོ་གི་དབང་པོ་ཡིད་ཀྱི་མངོན་སུམ་སྐྱེ་ལ་སྒུག་གི་མ་རེད། དབང་པོ་མངོན་སུམ་གྱི་རྒྱུན་མ་རྫོགས་པར་དཀྱིལ་མ་དག་ལ་སྐྱེ་ཡོང་གི་རེད། ད་སྐྱེ་མ་སྐྱེ་དེ་དཀྱིལ་མ་ཟེར་ན་སྐད་ཅིག་གཉིས་པའི་སྐབས་སུ་སྐྱེ་གི་རེད་བ། གཙོ་བོ་དེ་ད་སྐད་ཅིག་གཉིས་པའི་སྐབས་སུ་སྐྱེ་གི་རེད་བ། སློབ་དཔོན་ཆོས་མཆོག་གིས་དབང་པོ་མངོན་སུམ་ལ་སྐད་ཅིག་10་ཐམ་པ་ཡོད་པ་ཡིན་ན་10་ཐམ་པ་ཆ་ཚང་རྫོགས་ནས་11་པ་ལ་སྐྱེ་གི་རེད་བ། ང་ཚོ་གིས་སྐད་ཅིག་གཉིས་པ་ལ་སྐྱེ་གི་རེད་བ། བྱས་ཙང་སློབ་དཔོན་ཆོས་མཆོག་ལ་བརྗོད་པའི་གི་སྐྱོན་དེ་གིས་རང་ལུགས་ལ་མི་གནོད། དབང་མངོན་གྱི་རྒྱུན་མ་རྫོགས་པར་སྐྱེ་བ་ཡིན་གྱི། རྒྱུན་རྫོགས་པའི་གི་མཐར་ཁོ་ན་མི་སྐྱེ་བའི་ཕྱིར་གསུངས། ད་སློབ་དཔོན་ཆོས་མཆོག་གིས་གསུངས་ན་རྒྱུན་རྫོགས་པའི་གི་ཐ་མ་ལ་ཁོ་ན་ཡིད་ཀྱི་མངོན་སུམ་དེ་སྐྱེ་གི་རེད། མཐའ་གཅིག་ཏུ་དེ་འདྲ་གསུངས་པ་རེད་བ། རང་ལུགས་ཀྱི་རྒྱུན་རྫོགས་པའི་གི་མཐའ་ཁོ་ན་མི་སྐྱེ། ག་དུས་སྐྱེ་ཟེར་ན་སྐད་ཅིག་གཉིས་པའི་སྐབས་སུ་སྐྱེ། ཡིད་ཀྱི་མངོན་སུམ་དེ་དབང་མངོན་སྐད་ཅིག་གཉིས་པའི་སྐབས་སུ་སྐྱེ་བ་རེད། འོ་འདུག་སེ་བྱས་ནས་འདི་ནས་སོང་ན་སློབ་དཔོན་ཆོས་མཆོག་ལ་བརྗོད་པའི་སྐྱོན་དེ་གིས་རང་ལུགས་ལ་མི་གནོད། དོན་དག་གཅིག་རྫོགས་པ་རེད། ཡང་སློབ་དཔོན་ཆོས་མཆོག་ལ་སྐྱོན་འདི་བརྗོད་པ་རེད་བ། མིག་བརྒྱད་པ་དང་ལྡན་པའི་ཚེ་གཟུགས་སེར་སྣ་ཅན་གྱི་ཤེས་པ་ཐམས་ཅད་མིག་ཤེས་མ་ཡིན་ན་མིག་ཤེས་ཀྱི་མཚན་གཞི་མི་རྙེད་པར་ཐལ་བས་ཟེར་གྱི་སྐྱོན་ཁོང་གིས་འདི་འདྲ་གསུངས་དུས་སྐབས་འདི་ལ་ང་ཚོ་དགག་པ་བྱ་ཡིན་པ་ཡང་རེད་བ། འདི་ལ་ང་ཚོ་གིས་དགག་པ་བྱ་ཡིན་པ། གོང་དུ་སློབ་དཔོན་ཆོས་མཆོག་གིས་གསུངས་པ་རེད་བ། མིག་བརྒྱད་པ་དང་ལྡན་པའི་ཚེ་ཟེར་དུས་ཙམ་པ་ལ། དོན་དག་རྡོག་རྡོག་དེ་མིག་གཟུགས་ལ་ལྟ་བའི་ཚེ་ཟེར་དེ་རེད་བ། ཁ་སང་གོང་ལ་ཡང་མིག་ཡུལ་ལ་འཇུག་པའི་ཚེ་ཟེར་ན་ཚིག་ཅིག་སླེབས་མ་སོང་ངས། མིག་གཟུགས་ལ་འཇུག་པའི་ཚེ་རེད་བ། ཚིག་དེ་འདྲ་སླེབས་སོང་ཨ། ད་དོན་དག་གཅིག་པ་རེད། ད་ལྟ་མིག་བརྒྱད་པ་དང་ལྡན་པའི་ཚེ་ཟེར་དང་། གོང་དུ་མིག་གཟུགས་ལ་འཇུག་པའི་ཚེ་ཟེར་དང་། འོ་དོན་དག་གཅིག་པ་གཅིག་རྐྱང་རེད། ད་ཚིག་འགྲེལ་རང་ལ་མིག་བརྒྱད་པ་དང་ལྡན་པའི་ཚེ་ཟེར་ན། མིག་གི་དབང་ཤེས་ལས་ཀ་བྱེད་བཞིན་པའི་གི་དུས་ཚེ་ཟེར་དགོས་རེད་བ། བརྒྱད་པ་དང་ལྡན་པའི་ཚེ་ཟེར་ན། མིག་གི་དབང་ཤེས། རྟོག་མེད་མིག་གི་དབང་ཤེས་ཅིག་ཡོད་རེད་བ། མིག་གི་དབང་ཤེས་ལས་ཀ་བྱེད་བཞིན་པའི་གི་དུས་དེའི་ཚེ་ཟེར། ད་དོན་དག་རྡོག་རྡོག་ག་རེ་ཟེར། མིག་གི་དབང་ཤེས་ལས་ཀ་བྱེད་བཞིན་པའི་དུས་དེའི་ཚེ་ཟེར་ན་དོན་དག་རྡོག་རྡོག་དེ་མིག་གི་དབང་ཤེས་དེ་ཡུལ་འཛིན་བཞིན་པའི་གི་དུས་དེའི་ཚེ་ཟེར་གྱི་ཡོད་རེད་བ། ཡུལ་དང་ཡུལ་དུ་བྱེད་པའི་གི་དུས་དེའི་ཚེ་ཟེར་གྱི་ཡོད་རེད་བ། མིག་བརྒྱད་པ་དང་ལྡན་པའི་ཚེ་ཟེར་ན། དེའི་སྐབས་ལ་གཟུགས་སེར་སྣ་ཅན་གྱི་ཤེས་པ་ཐམས་ཅད་དེ་ཁོང་གིས་གསུངས་ན། སློབ་དཔོན་ཆོས་མཆོག་གིས་གསུངས་ན་མིག་ཤེས་རེད། གལ་སྲིད་མིག་ཤེས་མ་ཡིན་ན། ཨ་ནི་མིག་ཤེས་ཀྱི་མཚན་གཞི་དེ་རག་གི་མ་རེད་ཟེར་ནས་ཁོང་གིས་འདི་འདྲ་གསུངས་པ་རེད་བ། འདི་ལ་རང་ལུགས་ཀྱི་སྐྱོན་བརྗོད་པ་རེད་བ། བྱས་ཙང་འདི་གི་སྐྱོན་འདི་གི་རང་ལུགས་ལ་མི་གནོད། ག་འདྲ་རེད་ཟེར་དུས་ཙམ་པ་ལ། དེ་མིག་ཤེས་ཀྱི་མཚན་གཞི་མི་རྙེད་པར་ཐལ་ཟེར་བའི་གི་ཁོང་གི་སྐྱོན་འདི་གི་ང་ཚོ་ལ་ཚུར་གནོད་ཀྱི་མ་རེད། གཟུགས་སེར་སྣ་ཅན་གྱི་ཤེས་པ་ཟེར། མིག་གི་དབང་ཤེས་ལས་ཀ་བྱེད་བཞིན་པའི་གི་དུས་དེའི་ཚེ། གཟུགས་གསལ་པོར་སྣང་མཁན་གྱི་ཤེས་པ་ཡོད་ཚད་ཐམས་ཅད་ཁོང་གིས་གསུངས་ན་མིག་ཤེས་རང་རེད། གལ་སྲིད་མིག་ཤེས་མ་ཡིན་སོང་ན། མིག་ཤེས་ཀྱི་མཚན་གཞི་དེ་རྙེད་ཐུབ་ཀྱི་མ་རེད་ཟེར་ནས་སྐྱོན་ཅིག་བརྗོད་པ་རེད་བ་ཁོ་རང་གིས། འོ་དེ་འདྲའི་གི་སྐྱོན་དེ་གི་ཟེར་ནས་འདྲ་དེ་འདྲའི་གི་འདོད་པ་དེ་གིས་རང་ལུགས་ལ་མི་གནོད་ཟེར། མི་གནོད་དེ། ག་འདྲ་རེད་ཟེར་དུས། གཞན་དུ་ན་ཟེར་དུས་ཙམ་པ། གལ་སྲིད་དེ་འདྲའི་ཅིག་གནོད་ཀྱི་ཡོད་ན། ད་གཅིག་པ་གཅིག་རྐྱང་རྒྱུ་མཚན་ཚོགས་པའི་མགོ་སྙོམས་འདྲ་བ་ཅིག་རེད། གཞན་དུ་ན་དེ་འདྲ་མ་ཡིན་ན། ད་དེ་རིགས་ཀྱི་སྒོ་ནས་རང་ལུགས་ལ་གནོད་སོང་པ་ཡིན་ན། ཕར་ལ་སྐྱོན་དེ་འདྲ་ཞིག་སླེབས་ཀྱི་རེད་ཟེར། ཡིད་བརྒྱད་པ་དང་ལྡན་པའི་ཚེ་ཟེར། ད་ཚིག་འདི་ཚེ་ད་མི་འདུག་བ། ད་ཚིག་ཡོད་པའི་དབང་ཚེ་ཟེར་ཏེ་དབང་པོ་དབང་དུ་བཏང་ནས་གོ་བ་ལེན་དགོས་རེད། གཅིག་པ་གཅིག་རྐྱང་རེད་ཁོ། ཡིད་བརྒྱད་པ་དང་ལྡན་པའི་ཚེ། གཟུགས་སེར་སྣ་ཅན་གྱི་ཤེས་པ་ཐམས་ཅད་ཡིད་མངོན་མ་ཡིན་ན། ཡིད་མངོན་གྱི་མཚན་གཞི་མི་རྙེད་པར་མཚུངས་ཤིང་། མིག་ཤེས་ལ་གཟུགས་གསལ་བར་སྣང་བའི་ཚེ། ཏིང་ངེ་འཛིན་ལ་གཟུགས་གསལ་བར་སྣང་བ་ཡང་མེད་པར་ཐལ་བའི་ཕྱིར་རོ། འོ་ད། ཅེས་རྒྱུ་མཚན་ཚོགས་པའི་མགོ་སྙོམས་འདྲ་བ་ཅིག་རེད་དོ། ཡིད་བརྒྱད་པ་དང་ལྡན་པའི་ཚེ་ཟེར་ཙམ་པ་ལ་ཡིད་ལབ་ན་ད་ཡིད་ཀྱི་རྣམ་པར་ཤེས་པ་དེ་རེད་བ། ཡིད་རྣམ་པར་ཤེས་པ་ལས་ཀ་བྱེད་བཞིན་པའི་གི་དུས་དེའི་ཚེ། ཨ་ནི་དེའི་སྐབས་ལ་གཟུགས་གསལ་པོར་སྣང་མཁན་གྱི་ཤེས་པ་ཡོད་རེད་བ། འོ་དེ་གཟུགས་གསལ་སྣང་གི་ཤེས་པ་ཐམས་ཅད་ཡིད་ཀྱི་མངོན་སུམ་རེད་དམ་མ་རེད། ཡིད་ཀྱི་མངོན་སུམ་མ་རེད་ཟེར་ལབ་ན་ནི་དེའི་སྐབས་ལ་ཡང་ཡིད་ཀྱི་མངོན་སུམ་གྱི་མཚན་གཞི་དེ་ག་རེ་བཞག་གི་ཡིན་པ། ཡིད་ཀྱི་མངོན་སུམ་གྱི་མཚན་གཞི་དེ་རག་ས་མ་རེད་བ་ཟེར་ནས་སྐྱོན་བཏང་པ་རེད། གལ་སྲིད་འདི་ལ་དེའི་སྐབས་སུ་ལ་ཡིད་ཀྱི་མངོན་སུམ་ཡོད་ཚད་ཐམས་ཅད་གཟུགས་གསལ་སྣང་ཅན་གྱི་ཡིད་ཀྱི་མངོན་སུམ་ཆ་ཚང་ཤེས་པ་ཐམས་ཅད་ཡིད་ཀྱི་མངོན་སུམ་ཡིན་ཟེར་ལབ། དེ་ནས་མིག་ཡུལ་ལ་འཇུག་པའི་ཚེ་མིག་ཤེས་ཐམས་ཅད་ག་རེ་གཟུགས་གསལ་བར་སྣང་མཁན་གྱི་ཤེས་པ་ཐམས་ཅད་མིག་ཤེས་ཡིན་ཟེར་ལབ་པ་ཡིན་ན་ད་ཁ་སང་ལ་སྐྱོན་བརྗོད་པ་ནང་བཞིན་མིག་ཤེས་ལ་གཟུགས་གསལ་བར་སྣང་བའི་ཚེ་ཏིང་ངེ་འཛིན་ལ་གཟུགས་གསལ་བར་སྣང་བ་ཡང་མེད་པར་ཐལ་ཟེར། ད་ཁ་སང་གོང་དུ་ཞུས་ཡིན་པ་ངས། དཔེར་ན། སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་གཅིག་གིས། དབང་ཤེས་དེ། ད་ཞེ་ས་མ་ཞུ་ན་དབང་ཤེས་དེ་མིག་གི་དབང་ཤེས་དེ། གཟུགས་ལ་ལྟ་བའི་ཚེ། འདི་ལ་ཡ། སངས་རྒྱས་ཤཱཀྱ་ཐུབ་པའི་གི་རྒྱུད་ལ་ཡ། གཟུགས་གསལ་བོར་སྣང་བ་གི་ཤེས་པ་ཡོད་རེད་བ། དེའི་སྐབས་ཀྱི་ཤེས་པ་ཐམས་ཅད། ཨ་ནི་མིག་ཤེས་ཡིན་ཟེར་ལབ་ན། དེ་ལྟ་བུའི་དུས་ཚོད་ལ། སངས་རྒྱས་བཅོམ་ལྡན་འདས་ལ་ཡ་ཏིང་ངེ་འཛིན་གྱི་སྒོ་ནས་ཡུལ། ཨ་ནི་ཡུལ་གཟུགས་ལྟ་བུ་དེ་གསལ་བོར་སྣང་བ་མེད་པར་ཐལ་བའི་གི་སྐྱོན་དེ་སླེབས་ཀྱི་རེད། འོ་དེ་ལབ་ན་འགྲིག་གི་ཡོད་མ་རེད་ཟེར། གང་ཡིན་ཟེར་ན། སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་དེ་གི་དབང་ཤེས་དེ་གཟུགས་ལ་ལྟ་བའི་ཚེ་ཏིང་ངེ་འཛིན་གྱི་ཨ་ནི་ཡུལ་གཟུགས་ལྟ་བུ་ཅིག་གསལ་བོར་སྣང་བ་ཡང་ཡོད་རེད། ཁྱོད་རང་ལྟར་དུ་བྱས་ན་འདི་མེད་པར་ཐལ་བའི་གི་སྐྱོན་འདུག་བ། སློབ་དཔོན་ཆོས་མཆོག་ཁྱོད་རང་ལྟར་དུ་བྱས་ན་ཨ་ནི་དེའི་སྐབས་ལ་ཡ་ཏིང་ངེ་འཛིན་གྱི་གཟུགས་གསལ་བོར་སྣང་བ་ཡང་མེད་པར་ཐལ་བའི་གི་སྐྱོན་འདི་ཁྱོད་རང་ལ་སླེབས་ཀྱི་འདུག་འོ་དེ་ལབ་ན་འགྲིག་གི་མ་རེད། འདི་འདྲ་ཡོད་རེད་ཟེར་བ་རེད་བ་ད། མིག་ཤེས་ལ་གཟུགས་གསལ་བོར་སྣང་བའི་ཚེ། ཏིང་ངེ་འཛིན་ལ་གཟུགས་གསལ་བོར་སྣང་བ་ཡང་མེད་པར་ཐལ། མེད་པར་ཐལ་བའི་གི་སྐྱོན་འདི་སློབ་དཔོན་ཆོས་མཆོག་ཁྱོད་རང་གི་སྟེང་དུ་སླེབས་ཀྱི་འདུག་ག་རེ་ཟེར་ན། མིག་ཤེས་ལ་ མིག་ཤེས་ཡུལ་ལ་ལྟ་བའི་ཚེ་གཟུགས་གསལ་སྣང་ཅན་གྱི་ཤེས་པ་ཐམས་ཅད་ཁྱོད་རང་གི་མིག་ཤེས་རེད་ཟེར་ལབ་ཡིན་པ། དེ་འདྲ་ཡིན་པ་ཡིན་ན་སངས་རྒྱས་ཤཱཀྱ་ཐུབ་པ་ཆོས་ཅན། མིག་ཤེས་ཡུལ་ལ་ལྟ་བའི་ཚེ། དེའི་སྐབས་ཀྱི་ཏིང་ངེ་འཛིན་གྱི་སྒོ་ནས་གཟུགས་གསལ་བར་སྣང་བའི་གི་ཤེས་པ་དེ་ཆོས་ཅན། ག་རེ། མིག་ཤེས་ཡིན་པར་ཐལ། གཟུགས་གསལ་སྣང་ཅན་གྱི་ཤེས་པ་ཡིན་པའི་ཕྱིར། ཟེར་འོ་འདི་ཅོང་དེ་ལས་ཀྱི་འདུག་ཨ་ཁོ་ལ། འོ་འདུག་བྱས་ནས། དེ་རེད་ཙམ་པ་ལ་ད་སློབ་དཔོན་ཆོས་མཆོག་ལ་བརྗོད་པའི་གི་སྐྱོན་དེ་གི་ཡང་རང་ལུགས་ལ་གནོད་ཀྱི་མ་རེད། རྒྱན་མཛད་པ་ལ་བརྗོད་པའི་གི་སྐྱོན་དེ་གི་ཡང་རང་ལུགས་ལ་གནོད་ཀྱི་མ་རེད། འོ་ཡ། ད་གསུམ་པ་ལ་གཉིས་ཏེ། འོ། ད་གསུམ་པ་རྩོད་པ་སྤོང་བ། ད་མུ་སྟེགས་བྱེད་ཀྱི་རྩོད་པ་སྤོང་བ་དང་འགྲེལ་བྱེད་གཞན་གྱི་རྩོད་པ་སྤོང་བ་བོད་རྣམས་ཀྱི་རྩོད་པ་སྤོང་བ་གསུམ་ཡོད་པ་ལས་ད་གསུམ་པ་ལ་གཉིས་ཏེ་ལ་དེ་གསུམ་པ་བོད་རྣམས་ཀྱི་རྩོད་པ་སྤོང་བ་ལ་གཉིས་ཏེ་ཟེར་རེད་དོ། འོ། འགྲོས་གསུམ་གྱི་ཐ་སྙད་མི་འཐད་པར་ཐལ་བ་སྤོང་བ་དང་། ངེས་ཤེས་འདྲེན་མི་འདྲེན་གྱི་ཁྱད་པར་མེད་པར་ཐལ་བ་སྤོང་བ་གཉིས། འོ་ད་དང་པོ། འགྲོས་གསུམ་གྱི་ཐ་སྙད་མི་འཐད་པར་ཐལ་བ་སྤོང་བ། ད་འདི་རྩོད་པ་རྒྱག་མཁན་དེ་ཉ་དབོན་དེ་རེད། ཉ་དབོན་ཟེར་དེ་སྔོན་གྱི་ས་སྐྱ་པའི་ནང་ནས་མཁས་པ་ཆེན་པོ་རེད། ད་ལྟ་ཡོངས་གྲགས་ལ་དེ་འདྲ་བརྩི་སྲོལ་ཡོད་རེད་བ། ཚད་མ་ཉ་ལ་ཐུག་དབུ་མ་རས་ལ་ཐུག་ཕར་ཕྱིན་གཡག་ལ་ཐུག་མཛོད་ཁྱིམ་ལ་ཐུག་ཟེར་ནས་ད་ཀ་ཆེན་བཞི་ཐམ་པ་སྐད་གྲགས་ཆེན་པོ་ཞེ་པོ་བྱུང་བ་རེད། དེའི་ཚེ་དེའི་དུས་ན་སྔ་མ་རེད་བ། ཚད་མ་ཉ་ལ་ཐུག་ཟེར། དབུ་མ་རས་ལ་ཐུག་ཕར་ཕྱིན་གཡག་ལ་ཐུག་མཛོད་ཁྱིམ་ལ་ཐུག་ཟེར་ནས་ད་དེ་འདྲ་ཙམ་པ་ལ། ཚད་མ་དེ་སྦྱང་དགོས་ཀྱི་ཡོད་ན་ངེས་པར་དུ་དེ་ཉ་དབོན་གྱི་སྐུ་མདུན་ལ་བཅར་ནས་སྦྱང་དགོས་པ། ཨ་ནི་མཛོད་དེ་སྦྱང་དགོས་ཀྱི་ཡོད་ན་ཁྱིམ་གྱི་སྐུ་མདུན་ལ་བཅར་ནས་སྦྱང་དགོས་པ། དབུ་མ་དེ་ལ་ཁུངས་གཏུགས་དགོས་ན་རེད་མདའ་བ་ལ་ཁུངས་གཏུགས་པ། ཕར་ཕྱིན་ཤེར་ཕྱིན་ལྟ་བུ་ལ་ཁུངས་གཏུགས་དགོས་ན་གཡག་སྟོན། ཨ་ནི་ཁོང་ལ་ཡ་གཡག་རེད་བ། ཀུན་མཁྱེན་གཡག་པ། ཨ་ནི་ཁོང་ལ་ཡ་ཁུངས་གཏུགས་ནས་འོ་དེ་འདྲ་ཅིག་སྦྱང་དགོས་པའི་གི་གནས་སྐབས་ཅིག་ཤར་བ་རེད། དེའི་ཚེ་དེའི་དུས་ན་ཞེ་པོ་སྐད་གྲགས་ཆེན་པོ་རེད། འོ་འདུག་སེ་རེད་གང་ལྟར། ད་ཉ་དབོན་ཟེར་དེ་མཁས་པ་ཆེན་པོ་རེད། ད་ལྟ་ས་སྐྱ་པ་གི་བླ་མ་དམ་པ་བསོད་ནམས་རྒྱལ་མཚན་ཟེར་ནས་དཔེ་མི་སྲིད་སྐད་གྲགས་ཆེན་པོ་རེད་བ། ཁོང་གི་སློབ་མ་ཆགས་ཀྱི་ཡོད་རེད། ཉ་དབོན་ཟེར་དེ། ད་ག་ནང་བཞིན་ཀུན་མཁྱེན་རྡོ་ལོ་པ་ཤེས་རབ་རྒྱལ་མཚན་ཟེར་མཁན་ཅིག་ཡོད་བ་སྐད་གྲགས་ཆེན་པོ། འོ་དེ་ཁོང་གི་སློབ་མ་ཡང་རེད། བྱས་ཙང་དཔེ་མི་སྲིད་མཁས་པ་ཆེན་པོ་རེད་ཉ་དབོན་ཟེར་དེ། ཉ་ལ་ཐུག་ཟེར། འོ། ད་ཁོང་གིས་གསུང་གི་འདུག་ཟེར། ད་ཉ་དབོན་ན་རེ། ད་ང་ཚོ་གི་རིགས་གཏེར་གྱི་མངོན་སུམ་གྱི་འགྲོས་གསུམ་ཟེར་ལབ་ཡ་ལ་ད་ཁོང་གིས་དགག་པ་བརྒྱབ་བཞག་འདུག་བ། རིགས་གཏེར་གྱི་འགྲོས་གསུམ་བརྩིས་པ་འདི་ལ་ད་ཁོང་གིས་དགག་པ་བརྒྱབ་པ་རེད། སྤྱིར་བཏང་ཉ་དབོན་གྱི་རིགས་གཏེར་གྱི་འགྲེལ་པ་ཡང་ཡོད་ས་རེད། དེ་ཡིན་ན་ཡང་དེང་སང་ཞལ་བཞུགས་ཡོད་ས་མ་རེད་བ། ད་ག་འདྲའི་འགྲེལ་པ་ཅིག་བརླག་སོང་ཡིན་ན། ག་འདྲའི་འགྲེལ་པ་ཅིག་མེད་པ་ཤོར་སོང་ཡིན་ན་ད་དེང་སང་མཇལ་ཡ་ཞེ་དྲག་མི་འདུག་བ། ད་ཕལ་ཆེར་ཡོད་ས་མ་རེད་དེང་སང་། བལྟས་འདུག་བསམ་བློ་བཏང་ན་ཕལ་ཆེར་ཡོད་ས་མ་རེད། སྤྱིར་བཏང་ཁོང་གིས་མཛད་མཛད་གནང་ཡིན་ས་རེད། རིགས་གཏེར་གྱི་འགྲེལ་པ་ཡོད་ས་རེད་ཡོད་ཡ་ད། ཡིན་ནའི་དེང་སང་མཇལ་ཡ་མེད་ཡིན་ས་རེད། ད་སྔ་མ་མཁས་པ་རྣམས་ཀྱི་གསུང་རྩོམ་མང་པོ་ཅིག་བརླག་པ་རེད་བ་སྤ་རོ་ཅིག་ལ། གསུང་རྩོམ་མང་པོ་ཅིག་བརླག་པ་རེད་བ། ཀུན་མཁྱེན་གོ་རབ་འབྱམས་པའི་གི་གསུང་རྩོམ་ཡང་ད་བརླག་ནས། དེ་ཞེ་དྲག་ཆ་ཚང་བ་ཅིག་རྙེད་རྒྱུ་མ་བྱུང་བ་རེད་བ། ད་ཁོང་གིས་གསུང་གི་འདུག་ཟེར། ཉ་དབོན་ན་རེ་ཟེར་ད། ཉ་དབོན་གྱིས་ག་འདྲ་གསུང་གི་འདུག་ཟེར་ན། འགྲོས་གསུམ་གྱི་ཐ་སྙད་མི་འཐད་ཟེར། ད་ང་ཚོ་གིས་ད་ལྟ་དབང་ཤེས་རྒྱུན་ལྡན་དུ་འབྱུང་བའི་ཚེ། མངོན་སུམ་ལ་འགྲོས་གསུམ་ཡོད་རེད་ཟེར་ནས་གསུམ། སྐྱེ་གི་རེད་ཟེར་ནས་ང་ཚོ་གསུམ་གྱིས་བརྩིས་པ་རེད་བ། དེ་འགྲིག་གི་མི་འདུག་ཟེར། འགྲོས་གསུམ་གྱི་ཐ་སྙད་ད་འགྲོས་གསུམ་ལ་ད་མངོན་སུམ་ལ་ད་དགག་པ་བརྒྱབ་ཡོད་མ་རེད། ཐ་སྙད་ཟེར་གྱི་རེད། ང་ཚོ་གསུམ་སྐྱེ་གི་རེད་ཟེར་གྱི་གྲངས་ཀ་གསུམ་གྱི་ལ་ཐ་སྙད་ཅིག་འདུག་བ། དེ་ཐ་སྙད་དེ་འགྲིག་གི་མི་འདུག་ཟེར་གསུངས་པ་རེད། ཉ་དབོན་ན་རེ། ཁོང་གིས་གསུངས་པ་ཡིན་ན་འགྲོས་གསུམ་གྱི་ཐ་སྙད་དེ་འགྲིག་གི་མི་འདུག་ཟེར། ག་རེ་ཟེར་ན། ཡང་ན་འགྲོས་གཉིས་ལ་ཆགས་འགྲོ་གི་འདུག་ག་རེ་ཟེར། འགྲོས་བཞི་ལ་ཆགས་འགྲོ་གི་འདུག་ཡང་ན་འགྲོས་གཉིས་ཆགས་འགྲོ་གི་འདུག་ཟེར། དང་པོ་འགྲོས་བཞི་དེ་ཆགས་པའི་སྐྱོན་དེ་རེད་དོ། ཡང་ན་འགྲོས་བཞི། ཡང་ན་འགྲོས་གཉིས་ཆགས་འགྲོ་གི་འདུག་ཟེར། ད་འགྲོས་བཞིའི་ཆགས་སྟངས་ག་འདྲ་རེད་ལབ་དུས། ཁ་ཕྱི་བལྟས་ལ་དོན་རིག་མངོན་སུམ་གཉིས་རེད་བ། དབང་པོ་མངོན་སུམ་སྐད་ཅིག་གཉིས་པ་དང་ཡིད་ཀྱི་མངོན་སུམ་སྐད་ཅིག་གཉིས་པ་གཉིས། ག་ཟེར་སྐད་ཅིག་དང་པོ་གཉིས། གཉིས་ཡོད་པ་ནང་བཞིན་དུ། ནང་བལྟས་ལ་དེ་གཉིས་ཉམས་སུ་མྱོང་བའི་རང་རིག་མངོན་སུམ་གཉིས་བསྡོམས་པས་བཞི་ཆགས་འགྲོ་གི་འདུག་ཟེར། རེད་བ། འོ་འདུག་བྱས་ནས་གསུམ་དེ་འགྲིག་གི་མི་འདུག་ཡང་ན་བཞི་ཟེར་དེ་འདྲ་ལབ་དགོས་ཀྱི་འདུག་ཟེར། འོ། ནང་བལྟས་ལ་དེ་ཉམས་སུ་མྱོང་རང་རིག་མངོན་སུམ་འགྲོས་གཉིས་ཏེ་ཡིན་ན་འགྲོས་བཞིར་འགྱུར་ཞིང་། ཡང་ན་གཉིས་གཉིས་ཟེར་ལབ་དགོས་ཀྱི་འདུག་ཟེར། ག་འདྲ་རེད་ལབ་དུས། ནང་བལྟས་ལ། ཁ་ནང་བལྟས་ལ་ཟེར་གོ་ར། ནང་བལྟས་ལ་ན་ཁ་ནང་བལྟས་ལ་དེ་ཉིད་རང་རིག་མངོན་སུམ་དུ་གཅིག་པ་ལྟར་དུ། ཕྱི་བལྟས་ལ་ཡང་ཁ་ཕྱི་བལྟས་ལ་ཡང་དེ་ཉིད་ལ་དེ་དབང་པོ་མངོན་སུམ་དང་ཡིད་ཀྱི་མངོན་སུམ་གཉིས། དོན་རིག་ཏུ་གཅིག་པས་ ཡང་ན་འགྲོས་གཉིས་སུ་འགྱུར། འོ་འདུག་བྱས་ནས་ཡང་ན་འགྲོས་བཞི་ཡང་ན་འགྲོས་གཉིས། མ་གཏོགས་འགྲོས་གསུམ་ཟེར་གྱི་ཐ་སྙད་དེ་འགྲིག་གི་མི་འདུག་ད་ཉ་དབོན་གྱིས་ཨ་ནི་རིགས་གཏེར་གྱི་དགོངས་པ་ལ་ཡ་འགྲོས་གསུམ་པ་ཟེར་དེ་ལ་དགག་པ་བསྐྱོན་པ་རེད་འདུག་ཨ། འགྲོས་གཉིས་སུ་འགྱུར་བའི་ཕྱིར་ཞེ་ན་ཟེར་དེ་འདྲ་ཅིག་ལབ་ཀྱི་ཡོད་ན། ད་འདི་ལ་ཀུན་མཁྱེན་ཆེན་པོ་གིས་ལན་སྤྲད་པ་རེད། འོ་ན་ཟེར་གཅིག་པ་གཅིག་རྐྱང་རེད་ཟེར་འགྲིག་གི་རེད་ཟེར་ད་ཁྱོད་ཀྱིས་གསུངས་ན། ཉ་དབོན་ཁྱོད་ཀྱིས་གསུངས་ན། མངོན་སུམ་གྱི་འགྲོས་གསུམ་ཟེར་གྱི་ཐ་སྙད་དེ་འགྲིག་གི་མི་འདུག་ཡང་ན་འགྲོས་བཞི་ཡང་ན་འགྲོས་གཉིས་བརྩི་དགོས་ཀྱི་འདུག་འདི་འདྲའི་གི་རིགས་པ་བརྩི་སྟངས་ག་འདྲ་ཡིན་པ་ཡང་ངས་ཧ་གོ་སོང་། འོ་ན། ཁོང་དུ་ཆུད་པའི་དོན་ཟེར་ར། འོ་ན་ཁོང་དུ་ཆུད་པའི་དོན། ད་ཁྱོད་ཀྱིས་འདི་འདྲ་ལབ་པ་དེ་ངས་ཧ་གོ་སོང་། འོ་གཅིག་པ་གཅིག་རྐྱང་ངས་ཁྱོད་རང་ལ་སྐྱོན་ཅིག་བཏང་གི་ཡིན། ཁྱོད་རང་ལ་དོགས་པ་ཅིག་བཀོད་ཀྱི་ཡིན། ཁྱོད་འདི་ལ་ལན་རྒྱབ་ཤོག་ཨ་ཟེར་གསུངས་པ་རེད་ད། ཀུན་མཁྱེན་ཆེན་པོ་གིས་འོ་ན། མངོན་སུམ་ལ་བཞིར་དབྱེ་བ་ཡང་མི་འཐད་པར་ཐལ། ད་མདོ་སྡེ་པ་ལ་མངོན་སུམ་གྱི་དབྱེ་བ་ལ་བཞི་ཡོད་རེད་བ། མངོན་སུམ་བཞི་པོའི་མདོ་སྡེ་ལུགས་ཟེར་ནས་མངོན་སུམ་གྱི་དབྱེ་བ་ལ་བཞི་ཡོད་པ་དེ། མདོ་སྡེ་པའི་གི་ལུགས་ལ། འདི་འདྲ་ཡོད་པ་དེ། ཉ་དབོན་ཁོ་རང་གིས་བཞེད་ཀྱི་བཞེད་ཀྱི་ཡོད་རེད། མདོ་སྡེ་པའི་གི་ལུགས་ལ་མངོན་སུམ་ལ་བཞི་མ་གཏོགས་མེད་ཟེར་ནས་ཉ་དབོན་ཁོ་རང་གིས་བཞེད་ཀྱི་བཞེད་ཀྱི་ཡོད་རེད། འོ་འདི་ད་ཚོད་མ་འདི་ལ་ཡང་མི་འདོད་པའི་ཐལ་བ་འཕང་གི་རེད་བ། ད་མངོན་སུམ་ལ་ཆོས་ཅན། མདོ་སྡེ་པའི་གི་ལུགས་ལ་མངོན་སུམ་ལ་ཆོས་ཅན། བཞིར་དབྱེ་བ་ཡང་མི་འཐད་པར་ཐལ། རེད་བ། བཞིར་དབྱེ་བ་དེ་ཡང་མི་འཐད་པར་ཐལ། དབང་པོ་མངོན་སུམ། ཡིད་ཀྱི་མངོན་སུམ། རྣལ་འབྱོར་མངོན་སུམ་གསུམ། འདི་གསུམ་ཉམས་སུ་མྱོང་བའི་རང་རིག་མངོན་སུམ་གསུམ་ཟེར་ནས་འབྲུག་ཆགས་འགྲོ་གི་འདུག་ཨ་ཟེར་ད། ཁྱོད་རང་གིས་རིགས་པ་བཏང་པ་ནང་བཞིན་བྱས་ནས་བསམ་བློ་བཏང་པ་ཡིན་ན། ད་མདོ་སྡེ་པའི་གི་ལུགས་ལ་མངོན་སུམ་བཞིར་དབྱེ་བ་དེ་འགྲིག་གི་མི་འདུག་ཡང་ན་དྲུག་དགོས་ཀྱི་འདུག་ཟེར་ད། ད་ཀུན་མཁྱེན་ཆེན་པོ་ཁོང་རང་རིགས་པ་སྒོ་གསུམ་རེད་ད། ག་རེ་ཟེར་ཟེར་དུས་ཙམ་པ་དབང་པོ་མངོན་སུམ། ཡིད་ཀྱི་མངོན་སུམ། རྣལ་འབྱོར་མངོན་སུམ་གསུམ་བྱས། འདི་གསུམ་ཉམས་སུ་མྱོང་བའི་གི་རང་རིག་མངོན་སུམ་གསུམ་བྱས། སྡོམ་ལ་དྲུག་ཆགས་འགྲོ་གི་འདུག་ཨ། འོ་འདུག་བྱས་ནས་དབང་པོ་མངོན་སུམ། ཡིད་ཀྱི་མངོན་སུམ། རྣལ་འབྱོར་མངོན་སུམ་གསུམ། འདི་གསུམ་ཉམས་སུ་མྱོང་བའི་རང་རིག་མངོན་སུམ་གསུམ་སྟེ་ཡང་ན་དྲུག་ཏུ་འགྱུར་ལ། དྲུག་ཐམ་པ་ཆགས་འགྲོ་གི་འདུག་ཡང་འདི་གསུམ་རང་རིག་ཏུ་གཅིག་ན་སྔ་མ་གསུམ་དོན་རིག་ཏུ་གཅིག་པས་ཡང་ན་གཉིས་སུ་འགྱུར་བའི་ཕྱིར། ཡང་ན་མངོན་སུམ་ལ་ཨ་ནི་དྲུག་ཆགས་ཡང་ན་གཉིས་སུ་ཆགས་དགོས་ས་རེད། ཁྱོད་རང་གི་རིགས་པ་ལྟར་དུ་བྱས་པ་ཡིན་ན། ཨ་ནི་མདོ་སྡེ་པའི་ལུགས་ལ་མངོན་སུམ་ལ་བཞིར་དབྱེ་བ་མི་འཐད་པར་ཐལ། ཁྱོད་རང་གི་རིགས་པ་བཏང་སྟངས་བྱས་པ་ཡིན་ན། ཨ་ནི་གཉིས་ཆགས་འགྲོ་ས་རེད། ག་འདྲ་རེད་ཟེར་དུས་ཙམ་པ་ལ། ད་དབང་པོ་མངོན་སུམ། ཡིད་ཀྱི་མངོན་སུམ། རྣལ་འབྱོར་མངོན་སུམ་གསུམ་དེ་ནང་དེ་ལ་འདི་གསུམ་རང་རིག་ཏུ་གཅིག་ཨ་ནི་སྔ་མ་གསུམ་ཕར་ཕྱི་དེ་ལ་དོན་རིག་གཅིག་ཏུ་གནས་པས་ཡང་ན་གཉིས་སུ་འགྱུར། འོ་ཡང་ན་གཉིས་ཆགས་འགྲོ་གི་འདུག་དོན་རིག་གཅིག་ཏུ་གནས་པས་ཡང་ན་གཉིས་སུ་འགྱུར་བའི་ཕྱིར་རོ། འོ་ད་འདི་ཉ་དབོན་ལ་ཡ། ཉ་དབོན་གྱིས་འགྲོས་གསུམ་པ་གི་ཐ་སྙད་མི་འཐད་པ་ལ་དགག་པ་མཛད་པ་ལ་ཨ་ནི་རྒྱུ་མཚན་མཚུངས་པའི་མགོ་སྙོམས་ཀྱིས་ཁོ་རང་ལ་ཡང་སྐྱོན་བརྗོད་པ་རེད། ཁོ་རང་ལ་ཡང་སྐྱོན་བརྗོད་པ་རེད་བ། རྒྱུ་མཚན་མཚུངས་པའི་མགོ་སྙོམས་ཀྱི་སྐྱོན་རེད་དེ། རྒྱུ་མཚན་མཚུངས་པའི་མགོ་སྙོམས་ཀྱི་ལན་རེད་ད། ད་ནམ་རྒྱུན་དུ་ང་ཚོ་ལན་སྤྲད་དེ་སྐབས་སུ། མགོ་སྙོམས་ཀྱི་ལན་སྤྲད་དང་རྣལ་མ་གི་ལན་སྤྲད་ཟེར་ནས་གཉིས་ཡོང་གི་ཡོད་བ། ཨ་ནི། ད་ལྟ་གི་དེ་ཨ་ནི་མགོ་སྙོམས་ཀྱི་ལན་རེད། འོ། ཡང་ན་གཉིས་སུ་འགྱུར་བའི་ཕྱིར། ད་དེ་མཐའ་མཇུག་དེ་ཉ་དབོན་ཁོ་རང་ཕེབས་ན་ཡང་ཕལ་ཆེར་ཁག་པོ་རེད་དེ་ལན་སྤྲད་ཐུབ་ཡ། ག་རེ་ཟེར་ན་ཁོ་རང་གི་རིགས་པ་དང་གཅིག་པ་གཅིག་རྐྱང་བྱས་ནས་ཀུན་མཁྱེན་ཆེན་པོ་གིས་ཕར་ལ་ཐལ་འགྱུར་གནང་པ་རེད་བ། བྱས་ཙང་དེ་འདྲ་ཙམ་པ་ལ་དེ་ཐལ་འགྱུར་ལ་ཕལ་ཆེར་ལན་སྤྲད་ཐུབ་པ་ཁག་པོ་རེད། ཉ་དབོན་ཁོ་རང་ཕེབས་ན་ཡང་ཉ་དབོན་དངོས་སུ་ཡོད་པ་ཡིན་ན་ཡང་དེ་ཀུན་མཁྱེན་ཆེན་པོ་གི་ཐལ་འགྱུར་དེ་ལ་ལན་སྤྲད་ཡ་ཞེ་དྲག་མེད་པ་རེད། ག་རེ་ཟེར་ན་ཁོ་རང་གི་གསུངས་པ་གི་རྒྱུ་མཚན་མཚུངས་པའི་སྒོ་ནས་གཅིག་པ་གཅིག་རྐྱང་བྱས་ནས་ཕར་གནང་པ་རེད། འདི་འདྲ་ཙམ་པ་ལ་ད་འདི་ལ་ཡང་ཚིག་གི་ཀྱོག་ཤན་བྱས་ན་མ་གཏོགས་དོན་ལ་གནད་ལ་འཁེལ་བའི་ལན་གཅིག་རྩ་ནས་ཡོང་ཐབས་ཡོད་ས་མ་རེད་བསམ་བསམ་གྱི་འདུག་ཨ། ཐལ་འགྱུར་དེ། གཉིས་སུ་འགྱུར་བའི་ཕྱིར། ད་དེ་འདྲ་ཡིན་པ་ཡིན་ཙང་ཟེར་རྒྱུ་མཚན་དེ་ཡིན་ནའང་ཟེར། ད་དེ་ནས་མ་གཅིག་རེད། ད་གིན་ཡར་གོང་ལ་ཨ་ནི་ང་ཚོ་གི་བཤད་པའི་སྐབས་སུ་ཁ་ཕྱི་དེ་ལ་དབང་མངོན་དང་ཡིད་མངོན་གྱི་འགྲོས་གཉིས། ནང་དེ་ལ་དེ་གཉིས་ཉམས་སུ་མྱོང་བའི་རང་རིག་མངོན་སུམ་གྱི་འགྲོས་གཅིག་ཡོད་ཟེར་ནས་ཙམ་གྱིས་གསུངས་པ་རེད་མ་གཏོགས་གསལ་པོ་ཞེ་དྲག་གསུངས་མ་སོང་ཨ། ད་དེ་ཡིན་ནའང་ཟེར་འདི་ནས་མ་གསུངས་ཡོང་གི་རེད། ད་དེ་ཡིན་ནའང་ཟེར། རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་། ཚུར་མཐོང་ལ་ཟེར། འོ་ད་གིན་ཡར་ལ་ཚུར་མཐོང་སོ་སོ་སྐྱེ་བོ་ལ་ཟེར་ནས་ངས་ཞུས་པ་རེད་དེ། ཡིན་ན་ཡར་གོང་ལ་མེད་པ་རེད་བ། ད་འདི་ལ་གསུང་གི་འདུག་བ། དེས་ན་རྒྱུ་མཚན་དེ་འདྲའི་ཕྱིར་ན། ཚུར་མཐོང་ལ་ཟེར། ཚུར་མཐོང་སོ་སོ་སྐྱེ་བོ་ལ་ཟེར། དེའི་ཚེ་ཟེར་ད་གིན་ག་རེ་ཞུས་སོང་། དབང་ཤེས་དབང་པོ་མངོན་སུམ་རྒྱུན་ལྡན་དུ་འབྱུང་བའི་དེའི་ཚེ་ཟེར་བ། ཚུར་མཐོང་སོ་སོ་སྐྱེ་བོ་ལ་དབང་པོ་མངོན་སུམ་རྒྱུན་ཆགས་སུ་འབྱུང་བའི་དུས་དེའི་ཚེ། རྣལ་འབྱོར་མངོན་སུམ་མ་གཏོགས་པའི་མངོན་སུམ་ལེའུར་བཤད་པའི་མངོན་སུམ་ཅིག་ཅར་དུ་སྐྱེ་བས། མངོན་སུམ་བཞིའི་ནང་ནས་མངོན་སུམ་གསུམ་གྱི་འགྲོས་ཚང་ཞེས་པའི་དོན་ཡིན་གྱི་ཟེར་ནོ། ད་དེའི་ད་གིན་ངས་གོང་དུ་ཞུས་ཡིན་པ་སྤྱི་དོན་ནང་ལོགས་ལ། བྱས་འདི་གར་གསུངས་འདུག་དེའི་ཚེ། རྣལ་འབྱོར་མངོན་སུམ་མ་གཏོགས་ཟེར་ཙམ་པ་ལ། ད་རྣམ་འགྲེལ་མངོན་སུམ་ལེའུ་གི་ནང་ལོགས་ལ་མངོན་སུམ་བཞི་གསུངས་པའི་ནང་ནས་རྣལ་འབྱོར་མངོན་སུམ་ཕར་ཕུད་པའི། ད་དབང་པོ་མངོན་སུམ། ཡིད་ཀྱི་མངོན་སུམ། རང་རིག་མངོན་སུམ་གསུམ། ཅིག་ཆར་དུ་སྐྱེ་ཟེར་བ། ཨ་ནི་ཅིག་ཆར་དུ་སྐྱེ། དུས་གཅིག་ཏུ་སྐྱེ་གི་རེད། རྒྱུ་མཚན་དེ་ལ་བརྟེན་ནས་མངོན་སུམ་བཞིའི་ནང་ནས་མངོན་སུམ་གྱི་དྲོད་གསུམ་ཚང་ཟེར་བའི་གི་དོན་དག་དེ་དེ་འདྲ་རེད། འོ་ད་གིན་གོང་དུ་ཞུས་ཡིན་པ། དབང་པོ་མངོན་སུམ་རྒྱུན་ལྡན་དུ་འབྱུང་བའི་ཚེ། གང་ཟག་དེ་གི་རྒྱུད་ལ། རྣམ་འགྲེལ་ནས་རྣམ་འགྲེལ་མངོན་སུམ་ལེའུ་ནས་བཤད་པའི་གི། ཨ་ནི་མངོན་སུམ་གསུམ། དེ་དུས་གཅིག་ཆར་དུ་སྐྱེ་བ་ཡིན་པ་ཡིན་ཙང་མངོན་སུམ་གྱི་དྲོད་གསུམ་ཚང་ཟེར་ནས་དོན་དག་དེ་དེ་འདྲ་རེད། འོ་འདུག་བྱས་ནས། རྣལ་འབྱོར་མངོན་སུམ་མ་གཏོགས་པའི་མངོན་སུམ་ལེའུར་བཤད་པ་ཟེར་དུས་ཙམ་པ་རྣམ་འགྲེལ་མངོན་སུམ་ལེའུར་བཤད་པ། མངོན་སུམ་གཅིག་ཆར་དུ་སྐྱེ་བས་མངོན་སུམ་གསུམ་ཟེར་དུས་ཙམ་པ་དབང་པོ་མངོན་སུམ། ཡིད་ཀྱི་མངོན་སུམ་རང་རིག་མངོན་སུམ་གསུམ་གཅིག་ཆར་དུ་སྐྱེ་བས་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་མངོན་སུམ་བཞིའི་ནང་ནས་དབང་པོ་མངོན་སུམ་ཡིད་ཀྱི་མངོན་སུམ་རང་རིག་མངོན་སུམ་རྣལ་འབྱོར་མངོན་སུམ་གྱི་བཞིའི་ནང་ནས་མངོན་སུམ་གསུམ་གྱི་དྲོད་ཚང་། མངོན་སུམ་གསུམ་གྱི་དྲོད་སྐྱེ་ཚུལ་དེ་ཚང་པ་ཡིན་ཞེས་པའི་གི་དོན་ཡིན་གྱི། སྤྱིར་དྲོད་གསུམ་དུ་མ་ངེས། སྤྱིར་བཏང་གསུམ་དུ་ངེས་ཀྱི་མ་རེད། ག་རེ་བྱས་ན་དམིགས་རྐྱེན་གྱི་སྒོ་ནས་ལྔ། དེ་མ་ཐག་རྐྱེན་སྒོ་ནས་བརྩིས་ན་བདུན་དེ་འདྲ་ཆགས་འགྲོ་གི་འདུག་ཨ། སྤྱིར་བཏང་གི་དྲོད་བརྩིས་ན་དེ་འདྲ་ཆགས་ཀྱི། གསུམ་དུ་ངེས་པའི་ཁྱབ་པ་ཡོད་མ་རེད། སྤྱིར་དྲོད་གསུམ་དུ་མ་ངེས་ཏེ་དམིགས་རྐྱེན་གྱི་དྲོད་བརྩིས་ན་ལྔ་དང་བདུན་དུ་ཡང་གསུངས་ལ། དེ་སྐབས་སུ་དེ་མ་དེའི་ཐང་ལ་ཡིད་བྱེད་ཀྱི་དྲོད་བརྩིས་ན་གཉིས་བསྣན་པ་མཉམ་ཡོང་དུས་བདུན་ཐམ་པ་ཆགས་འགྲོ་གི་འདུག་འོ་དེ་འདྲ་ཙམ་ལ་སྤྱིར་བཏང་གི་དྲོད་གསུམ་ལ་ཁྱབ་པ་མེད། ཡིན་ནའི་ད་ལྟ་དྲོད་གསུམ་ཟེར་ལབ་པའི་རྒྱུ་མཚན་དེ། དབང་ཤེས་རྒྱུན་ལྡན་དུ་འབྱུང་བའི་དེའི་ཚེ་གང་ཟག་དེ་གི་རྒྱུད་ལ་དབང་པོ་མངོན་སུམ་ཡིད་ཀྱི་མངོན་སུམ་རང་རིག་མངོན་སུམ་དེ་དུས་གཅིག་ཆར་དུ་སྐྱེ་བ་ཡིན་ཙང་མངོན་སུམ་གསུམ་གྱི་དྲོད་ཚང་ཟེར་བའི་གི་དོན་དག་རེད་པ་མ་གཏོགས་སྤྱིར་བཏང་མངོན་སུམ་གྱི་དྲོད་གསུམ་ཡིན་ཟེར་བའི་དོན་དག་རྩ་བ་ནས་མ་རེད། འོ་དེ་གསུངས་པ་ལ་བདུན་དུ་ཡང་གསུངས་པའི་ཕྱིར་རོ། ཡ་ད་དེ་བཞག།